ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལོགས་ལ། ད་ལྟ་སྦིར་ལ་གནས་སྡོད་གནང་མཁན་དང་། ད་ག་ནང་བཞིན་ཀརྨ་སྒར་བྲིས་ཀྱི་སྒྱུ་རྩལ་པ་དང་། ལྷ་བྲིས་སྒྱུ་རྩལ་པ་གླིང་ལྷ་བྲིས་ལགས་དང་ལྷན་དུ། སྤྱིར་བོད་ཀྱི་ལྷ་བྲིས་སྒྱུ་རྩལ་དང་། ལྷག་པར་དུ་ཀརྨ་སྒར་བྲིས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་ཡ་ཡིན། ཐོག་མ་དེ་ལ་རྒན་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་རྒན་ལགས་ཀྱིས་ང་ཚོ་ཡང་ཐོག་མར་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ཐོག་མ་ལ་བོད་ཀྱི་བང་ཆེན་གསར་འགོད་པ་ཆེད་དུ་དེ་སྔ་དགེ་རྩ་ལས་འདི་ལ་ཕེབས་ནས། ད་ཕྲན་རང་གི་ལ་ཅིག་ན་དེ་ད་ཀྱི་བོད་ཀྱི་སྲོལ་རྒྱུན་རིག་གནས་སྐོར། ལྷག་པར་དུ་ཀརྨ་སྒར་བྲིས་སྐོར་ལ་ཅིག་ད་འགྲེལ་བཤད་ཅིག་རྒྱག་རོགས་ཅེས་ཁྱེད་རྣམ་པ་གསུངས་སོང་། དེ་ལ་བརྟེན་ནས་ད་རེས་གོ་སྐབས་འདི་བརྒྱུད་ནས་ཁྱེད་རྣམ་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་ནི་དྲ་ཐོག་ལ་བཞུགས་པའི། དེ་ནས་དྲ་བརྙན་ཐོག་ནས་གཟིགས་པ་པོ་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ཕྲན་རང་ལ་ཅིག་ན་ད་ཅིག་སྐྱེས་ཡུལ་ཟེར་དགོས་ན་འདྲ། ཕ་ཡུལ་དང་འདྲ་ཅིག་ན་ཁམས་གླིང་ཚང་ནས་ཡིན། གླིང་ཚང་ཡིན། ད་ཆུང་ཆུང་དུས་ནས་ཅིག་ད་ཅིག་རི་མོ་འདྲ་འབྲི་ག་བྱེད། ད་རི་མོ་འདྲ་སྦྱོང་དགེ་རྒན་ལ་བསྟེན། དེ་ནས་2003ལོ་ལ་ཡ། 2004ལོ་རྒྱ་གར་ལ་ཡ་སླེབས་ཡིན། རྒྱ་གར་སླེབས་ནས་དེ་ཤེས་རབ་དགའ་ཚལ་སློབ་གླིང་སོང་། ཤེས་རབ་དགའ་ཚལ་སློབ་གླིང་དེ་ཚོ་ཅིག་ད་ཅིག་གཙོ་བོ་དེ་དབྱིན་ཇི་འདྲ་བོ་ཅིག་འབད་བརྩོན་བྱས། དེ་ནས་2006ལོ་ལ་དེ་ས་ནས་སྦིར་ལ་ཚུར་ཡོང་ནས། དེ་ནས་སོ་སོ་གི་ཅིག་ད་འདི་དགོན་པ་ཁག་ལ་ལས་ཀ་འདྲ་བྱས། དེ་འདྲ་དེ་འདྲ་ད་ལྟ་བར་དུ་བྱས་འདུག་ཡོད། ལགས་འོང་རྒན་ལགས། ད་རྒན་ལགས་ཀྱིས་ཐོག་མར་དེ་ལ་ཡང་ང་ཚོ་ཡ་ལྷ་བྲིས། ད་རྒན་ལགས་ཁྱེད་རང་ཐོག་མ་ཉིད་ནས་ལྷ་བྲིས་སྒང་ལ་ག་འདྲས་སྦྱངས་ཡིན་མེད་དང་། ད་ག་ནང་བཞིན་ད་ཕྱག་ལས་དེ་ཐོག་མར་ཁྱེད་རང་གིས་ག་འདྲས་བྱས་ནས་དེའི་སྒང་ལ་མར་ཅིག་ཞུགས་ཡིན་མེད་སྒང་ལ་ཡ། བརྒྱུད་རིམ་དེ། རེད་རེད་རེད། ད་གཙོ་བོ་དེ་སོ་སོ་ཆུང་ཆུང་དུས་ནས་ཤུགས་རྐྱེན་སྤྲད་མཁན་གཙོ་བོ་ཞིག་དགོས་རེད་བ། ང་རང་གི་ལས་ཀ་དང་རེ་བ་དང་ཆེད་ལས་འདི་ང་རང་ཤུགས་རྐྱེན་སྤྲད་མཁན་གཙོ་བོ་དེ་ང་རང་གི་པཱ་ལགས་དེ། པཱ་ལགས་ཀྱིས་ང་ཆུང་ཆུང་གི་ད་སློབ་གྲྭ་འདི་ག་ང་ཚོ་སློབ་ཆུང་ལ་ཕ་ཡུལ་ནས་ཞོགས་ཤོད་ལ་རེད་བ། འགྲོ་འདི་དུས་སྐབས་སུ་དེ་ནས་སྤྱིར་བཏང་ང་ཚོ་ད་ཕ་ཡུལ་ཁོར་ཐིག་དེ་ག་ཁོར་ཡུག་དེ་ཚོ་གི་ཅིག་ལྷ་བྲིས་ལ་མཐོང་ཆེན་ཞེ་པོ་རེད་བ། ད་ང་རང་ཚོ་བོད་མི་དེ་ཚོ་གི་གཏམ་དཔེ་ལ། ཡ་རབས་ཚང་ལ་ལྷ་བྲིས་གསུམ་ཟེར། དེ་ཡང་གཅིག་མཁས་གཉིས་མཁས་ཟེར་རེད་བ། གཅིག་ལས་གཅིག་ཡག་གི་རེད་ཟེར། དེ་མ་རབས་ཚང་ལ་དུ་འཐེན་གསུམ་ཟེར། དུ་བ་ཐ་མག་འཐེན་མཁན་ཡོད་རེད་ཟེར། དེ་ཡང་གཅིག་ངར་གཉིས་ངར་ཟེར། ཐ་མག་འཐེན་མ་གཅིག་ལས་གཅིག་ངར་གི་རེད་ལབ་སོང་ར་ལབ་གི་ཡོད་རེད་ད། དེ་ཡང་ལྷ་བྲིས་ལ་དེ་ཏོག་ཙམ་ཆེ་མཐོང་འདྲ་བོ་ཅིག་ཞེ་པོ་ཅིག་ཡག་པོ་ཁོར་ཡུག་ཁོ་རང་གི་ཡག་པོ་བརྩི་འདུག་ཡོད་རེད་བ། དེ་ནས་པཱ་ལགས་ཀྱིས་ད་ཁོ་རང་ཚོ་ག་དུས་ཡིན་ན་ང་ལ་ཅིག་ལྷ་བྲིས་ལྷ་འབྲི་དགོས་རེད། ལྷ་འབྲི་རྒྱུ་དེ་དཔེ་མི་སྲིད་ཡག་པོ་རེད་ཟེར་ནས་ད་ལྟ་དེ་གཏམ་དཔེ་དེ་བཅོས་ནས། དེ་ནས་ཁོ་རང་སྔོན་མ་ད་ངའི་པཱ་ལགས་ཚོང་པ་རེད། ད་ས་ཕྱོགས་གཞན་དག་ཅིག་ལ་འགྲོ་ནས་དེབ་དེ་འདྲ་ད་འུ་ཚོའི་རྩོམ་སྒྲིག་གི་བྲིས་བཞག་རྒྱུ་པཎ་ཆེན་གྱི་ལྷ་བྲིས་ཅིག་རེད། ད་དེ་རྒན་ལགས་དེ་ངས་མིང་ཧ་གོ་གི་མི་འདུག་དེ་འདྲ་དེབ་ཅིག་ཁུར་ཡོང་དེ་ནས་དེ་དེབ་དེ་ལ་བལྟས་ནས་ད་རི་མོ་སྦྱོང་གི་རེད་ཟེར་ནས་ད་ང་ལོ་ཆུང་ཆུང་གི་སྐབས་སུ་དེ་འདྲ་ཅིག་ཁོ་རང་སྐུལ་སློང་འདྲ་བོ་ཅིག་རེད། དེ་ནས་སོ་སོ་ཡིན་རྒྱུ་གི་དེ་གི་ཅིག་ད་ཅིག་དེ་འདྲ་བོ་ཅིག་བག་ཆགས་འདྲ་ཟེར་དགོས་ན་ཅིག་དགའ་ཞེན་འདྲ་བོ་ཅིག་ཆེན་པོ་ཅིག་སླེབས་སོང་། དགའ་ཞེན་འདྲ་བོ་རི་མོ་དེ་ལ་ཅིག་དགའ་ཞེན་ཆེན་པོ། དེ་ནང་པ་ཏྲ་ཡིན་ན་འདྲ་གཟུགས་བརྙན་ལ་སོགས་པ་རྒྱ་སྲིན་སྣ་བདུན་ལ་སོགས་པ། ད་དེ་གི་ལྷ་གི་གང་ཡིན་འབྲི་མྱོང་མ་རི་མོ་འབྲི་མྱོང་མ་རེད་དེ། ཅིག་ཤུགས་རྐྱེན་འདྲ་གཙོ་བོ་དེ་ད་ཅིག་པཱ་ལགས་བཀའ་དྲིན་རེད། ཅིག་རི་མོ་འབྲི་རྒྱུ་ལམ་ལ་ཞུགས་པ་དེ། ལགས་འོང་རྒན་ལགས། ད་ང་ཚོས་ལྷ་བྲིས་ཟེར་དུས་ཙམ་པ་ད་དེ་ལྷ་བྲིས་ཡིན་པ་གང་ཞིག་ལ་ད་སྤྱིར་བཏང་ང་ཚོ་ནམ་རྒྱུན་གྱི་རི་མོ་བྲིས་པ་དང་ཁྱོན་ནས་འདྲ་གི་ཡོད་ས་མ་རེད། དེ་ཡིན་དུས་ད་ལྷ་བྲིས་ཡིན་པས་ན་སྤྱིར་བཏང་ཚང་དགོས་ཡ་གཙོ་བོ་དེ་ག་རེ་རོ་ཅིག་ཆགས་ཡོད་པས། ལྷ་བྲིས་ཀྱི་ཡིན་ན་ད་ཚང་དགོས་ཡ་གཙོ་བོ་དེ་རང་ཚོ་གི་ང་ཚོ་ལྷ་བྲིས་དེ་ཚང་དགོས་ཡ་གཙོ་བོ་དེ་ད་སྤྱིར་བཏང་གི་ནང་པ་ཅིག་ཡིན་དགོས་ཀྱི་འདུག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཀྱི་འདུག་དེ་མི་ཚད་སྐྱབས་འགྲོའི་སྡོམ་པ་བཞེས་དགོས་ཀྱི་འདུག་ལྷ་བྲིས་ཅིག་ཡིན་ད་ཚད་ཅིག་འཛིན་ན་ལྷ་བྲིས་ཅིག་ལ་ཚད་ཚང་དགོས་པ་དེ་དངོས་གནས་ཀྱི་ད་ལྷ་བྲིས་མཚན་ཉིད་ཚང་པ་ཅིག་དགོས་ན་ལྷ་བཟོ་མཁས་ལ་གཙང་སྦྲ་སྙིང་ནས་ལྡན་ཟེར། གསང་སྔགས་ནང་པའི་དབང་ཐོབ་དམ་ཚིག་ཅན་ཟེར། ད་ལྷ་བཟོ་ལ་ཅིག་ལྷ་བཟོ་མཁས་པ་ཅིག་དགོས་ཀྱི་འདུག་ལྷ་བཟོ་དེ་ལ་ཚད་དང་ལྡན་པ་ཅིག་དགོས་ཀྱི་འདུག་དེ་ནས་གཙང་སྦྲ་དགོས་ཀྱི་འདུག་ལྷ་བཟོ་དེ་ལ། ད་ང་རང་ཚོ་ཅིག་གང་བྱུང་མང་བྱུང་མ་རེད། དཔེ་བྱས་ན་ད་ང་ཚོ་རྡ་རམ་ས་ལ་ལམ་ཁ་ལ་ཅིག་ལྷ་འབྲི་འདུག་མཁན་འདྲ་མང་པོ་ཅིག་འདུག་བ། དེ་ཚོ་གཙང་སྦྲ་ཁྱོན་ནས་ཡོད་མ་རེད་བ། དེ་འདྲ་བ་མ་རེད། ལྷ་བྲིས་ཡིན་ན་དེ་ཅིག་རྒྱུ་ཆ་ཡིན་ན་འདྲ་གང་དེ་ཡིན་ན་འདྲ་ཅིག་ལྷ་འབྲི་བྱེད་ཀྱི་ལག་ཆ་ཡིན་ན་འདྲ་དེ་ཚོ་ལ་སོགས་པ་ཚང་མ་ཅིག་གཙང་སྦྲ་ཅན་ཅིག་དགོས་ཀྱི་འདུག་སྙིང་ནས་ཟེར་ན་ད་ང་རང་ཚོ་གི་དེར་སྡོམ་པ་ཅིག་དགོས་ཀྱི་རེད། སྡོམ་པ་ཟེར་ན་ཅིག་རབ་ཏུ་བྱུང་ན་དགེ་སློང་ཅིག་འདྲ་ཡིན་དགོས་ཀྱི་འདུག་འབྲིང་ན་ང་ཚོ་འབྲིང་ན་དགེ་བསྙེན་ཡིན་དགོས་ཀྱི་འདུག་ཐ་མ་ཡིན་ཆོག་གི་རེ་རེ་གི་ཉི་མ་རེ་ལ་ཅིག་སྲུང་བྱ་གི་ད་ཅིག་དགེ་བསྙེན་གྱི་སྡོམ་པ་ཡོད་མཁན་དེ་འདྲ་ཅིག་དགོས་ཀྱི་འདུག་དེ་ནས་གསང་སྔགས་ད་ང་རང་ཚོ་གི་གསང་སྔགས་ཀྱི་དབང་ཐོབ་སོང་འགྱུར་བ། གསང་སྔགས་ཀྱི་དབང་ཐོབ་དགོས་ཀྱི་འདུག་གསང་སྔགས་དབང་ག་རེ་བྱས་ཐོབ་ཀྱི་འདུག་ང་ཚོ་ལྷ་བྲིས་དེ་ཚོ་ད་སྤྱིར་བཏང་གི་ལྷ་དེང་སང་གི་ལྷ་འབྲི་མཁན་མང་པོ་ཡོད་རེད། དེ་ཉུང་ནས་ང་རང་ཚོ་གི་ལྷ་ཚད་དང་ལྡན་པ་འབྲི་དགོས་ན་ལྷག་པར་དུ་རྒྱུད་སྡེ་གི་ལྷ་གསང་སྔགས་ཀྱི་ལྷ་འབྲི་དགོས་ན་ང་རང་ཚོ་གི་གསང་སྔགས་ཀྱི་ལྷ་འབྲི་དགོས་ན་དེ་ལ་དབང་ཐོབ་དགོས་ཀྱི་འདུག་དེ་ལ་དམ་ཚིག་སྲུང་དགོས་ཀྱི་འདུག་དེ་ལ་དམ་ཚིག་སྲུང་དགོས་འདུག་དེ་ནི་རྒྱུ་དང་ལག་ཆ་ལ་སོགས་རྒྱུ་དང་ལག་ཆ་ལ་སོགས་ཀྱི་ད་བྱིན་གྱིས་བརླབ་དགོས་ཀྱི་འདུག་རྒྱུ་དང་ལག་ཆ་ཟེར་ན་ང་རང་ཚོ་གི་དཔེ་བརྗོད་ན་ད་ཚོན་རེད་བ། འདི་ཚོ་ལ་སོགས་པ་ཚོན་ཡིན་ན་འདྲ། དེ་ནི་ལག་ཆ་ང་རང་ཚོ་པུར་རེད་བ། འདི་ཚོ་ཚང་མ་ཅིག་མ་གོས་པ། ཅིག་དེ་དཔེ་ཆ་དེ་ག་ནས་ལག་ཆ་འདི་ཚོ་ཅིག་ང་རང་ཚོ་གི་མཐོང་ཅིག་འདུ་ཤེས་སོ་སོ་གི་འདུ་ཤེས་འཛིན་སྟངས་དེ་འདི་ས་རྐོ་རྡོ་སློག་གི་ལག་ཆ་མིན་པ། འདི་རྒྱལ་བའི་སྐུ་གསུང་ཐུགས་རྟེན་བཞེངས་པའི་གི་ལག་ཆ་ཡིན་པ་ཞེས་འདུ་ཤེས་ཆེན་པོ་ཞིག་དེ་ཚོ་ལ་བྱིན་གྱིས་བརླབ་དགོས་ཀྱི་འདུག་ བྱིན་གྱིས་བརླབས་ཟེར་དེ་ད་སོ་སོ་གི་ཅིག་ལྷ་སྒྲུབ། དེ་ནས་མཆོད་པ་འཕེལ་འདི་ཚོ་ལ་ཅིག་རབ་གནས་ལ་སོགས་པ་ཅིག་བྱིན་གྱིས་མང་པོ་ཞིག་བརླབས་དགོས་ཀྱི་འདུག་ལགས་འོང་རྒན་ལགས། ད་དེ་ནས་དེ་ཞིག་རྒན་ལགས་ཀྱིས་གསུངས་གནང་དང་། ང་ཚོ་ད་ལྟ་ལྷ་བྲིས་དེ་ཐོག་མར་ཡ་ཅིག་རྒན་ལགས་ཀྱིས་ད་ག་འདྲས་སེ་འགོ་བཙུགས་ཡོད་མེད་དང་། ད་ག་ནང་བཞིན་རྒན་ལགས་ཁྱེད་རང་ད་དང་པོ་ལྷ་བྲིས་སྦྱང་དུས་ཁོ་རང་ནས་ཀརྨ་སྒར་བྲིས་ཀྱི་ལུགས་སྲོལ་རང་བྱས་ནས་འདུག་སེ་སྦྱངས་གནང་བ་རེད་པས་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་ཀརྨ་སྒར་བྲིས་དང་རྒན་ལགས་ཁྱེད་རང་གཉིས་བར་གྱི་འབྲེལ་བ་དེ་ག་ལ་དེ། ལགས་སོ། ད་ངས་ཁོང་གཉིས་ད་ཁ་སྣོན་ཅིག་རྒྱག་དགོས་དྲན་སོང་། ད་ལྟ་ང་ཚོ་ལྷ་བྲིས་ཀྱི་དེ་སྤྱིར་བཏང་ད་མཚན་ཉིད་སྐོར་ལ་མང་པོ་བཤད་ཡོད་རེད། མདོ་དང་རྒྱུད་མང་པོ་བཤད་ཡོད་རེད། དེ་ནི་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གོ་སླ་པོ་གསུངས་ཡོད་རེད། སྤྱིར་བཏང་ལྷ་བྲིས་མཚན་ཉིད་ཚང་བ་གཅིག་ལ་ད་ཐམས་ཅད་ཚང་གང་ཡོན་ཏན་མང་བ་བཟང་ཟེར། ཡང་ཐམས་ཅད་ཚང་སོང་ཅིག་མཚན་ཉིད་ལྡན་པ་ཅིག་ཧ་ལས་ཡ་དཀོན་པོ་རེད་ཟེར། ད་དེ་རིང་ཁ་སང་ལྷག་པར་དུ་དཀོན་པོ་རེད། དེ་ནི་ཡིན་ན་ཡང་ད་དེ་ཡོན་ཏན་གང་ལ་གང་འཚམ་ད་ཡག་པོ་ཡོད་ན་ཆོག་གི་རེད་ཟེར། ལྷག་པར་དུ་ད་ཕྱི་ཀུན་སྤྱོད་ནང་གི་ད་ཅིག་སེམས་ཀུན་སློང་ལ་སོགས་པ་དེ་ཚོ་གལ་ཆེན་པོ་ཞིག་རེད། འདི་ལྷ་བྲིས་ཀྱི་ད་ཅིག་མཚན་ཉིད་འདྲ་བོ་རེད། ཕྱི་ཀུན་སྤྱོད་ཐོག་ལ་ཡིན་ན་འདྲ། ང་རང་ཚོ་གི་ཅིག་ད་དུ་བ་དང་ཆང་བྱས་འདོན་མཁན། ཤོ་རྒྱག་དང་རྒྱན་བཙུགས་འདོན་མཁན་དེ་འདྲ་ཅིག་ཁྱོན་ནས་ཉན་གི་མི་འདུག་ལྷ་བྲིས་དེ་ལ། ད་དེ་མ་རུངས་པ་རེད་འདུག་བ། ལྷ་འབྲི་བའི་སྐབས་སུ། དེ་ནས་ནང་གི་སེམས་ཡིན་ན་ཀུན་སློང་དེ་དཔེ་དགེ་བའི་ཕྱོགས་ལ་འགྲོ་དགོས་ཀྱི་འདུག་མ་གཏོགས། དེ་ཅིག་ད་ཅིག་ང་ཚོ་ལྷ་འབྲི་བའི་སྐབས་སུ་ལ་ད་ཅིག་ཐང་ཀ་ཅིག་ན་ང་འདི་དཔེ་ཤག་གཅིག་པོ་ཆེད་དུ་གི་བསམ་བློ་གཏོང་བསྡད་ན་ཅིག་ཀུན་སློང་མ་དགེ་བ་ཆགས་འགྲོ་གི་འདུག་ང་རང་ཚོ་གི་དེ་ཐང་ཀ་དེ་ལ་ཡག་པོ་ཆགས་གི་མི་འདུག་ཐང་ཀ་དེ་ལ་མ་མཐའ་ཡང་རང་ཉིད་ཀྱིས་ཐད་ཀ་ན་ཡང་དཀའ་ལས་ཁག་པོ་ན་ཆགས་འགྲོ་དགོས་ས་རེད། དེ་ལ་བརྟེན་ནས་ང་རང་ཚོ་གི་ནང་གི་ཀུན་སློང་དེ་གི་དཔེ་གཙང་མ་བྱེད་དགོས་གི་འདུག་ཀུན་སློང་དཔེ་གཙང་མ་བྱེད། ང་རང་ཚོ་གི་དེ་ལ་ཡང་གཞུང་དངོས་རྗེས་གསུམ་ཚང་དགོས་པ། ལྷ་ཅིག་ཐོག་མ་འབྲི་དགོས་སྐབས་སུ། ལྷ་ཅིག་འབྲི་བའི་སྐབས་སུ་ལ་ཅིག་གཞུང་དངོས་རྗེས་གསུམ་ཟེར་དེ་ད་ང་རང་ཚོ་ཆོས་གང་ཞིག་འབྲི་རྒྱུ། གཞུང་དངོས་རྗེས་སྦྱོར་བ་སེམས་བསྐྱེད་ཀྱི་དམ་པ། དངོས་གཞི་དམིགས་མེད་ཀྱི་དམ་པ། མཇུག་བསྔོ་བ་གི་དམ་པ། ཐང་ཀ་འབྲི་དུས་ལ་ད་ག་རང་དེ་བྱེད་དགོས་ཀྱི་འདུག་མ་གཏོགས་དེ་ཚོ་ཁྱོན་ནས་མེད། ང་རང་ཚོ་གི་དཔེ་ཤག་གི་ཁོ་ན་ཆེད་དུ་གི་བྱ་བ་དེ་འབྲི་བཞག་ན་ད་ང་རང་ཚོ་གི་ཅིག་ལྷ་བཟོ་དེ་ཡང་མཚན་ཉིད་དང་མ་ལྡན་པ་རེད་བ། མཚན་ཉིད་དང་མ་ལྡན་པ་དེ་ནི་ཅིག་ད་ཅིག་ལྷ་བྲིས་དེ་ལ་སྤུས་ཀ་ཐང་ཀ་དེ་ལ་སྤུས་ཀ་ཡག་པོ་ཆགས་ཟེར་གི་དཔེ་དཀའ་ལས་ཁག་པོ་ཆགས་འདུག་ལགས་འོང་རྒན་ལགས། ད་ད་ལྟ་རྒན་ལགས་ཀྱིས་ལྷ་བྲིས་སྒང་ལ་མང་པོ་གསུངས། དེ་ཡིན་དུས་ད་རྒན་ལགས་སྤྱིར་བཏང་དང་པོ་ཐོག་མ་ཉིད་ནས་ཅིག་ལྷ་བྲིས་སྒང་ལ་སྦྱངས་གནང་དུས་ཙམ་པ་ལ་ཡ། ད་ལྟ་ཀརྨ་སྒར་བྲིས་ཀྱི་ལུགས་རང་བྱས་ནས་སྦྱངས་གནང་བ་རེད་པས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་རྒན་ལགས་དང་ཀརྨ་སྒར་བྲིས་གཉིས་བར་གྱི་འབྲེལ་བ་རེད། ད་དེ་གལ་ཆེན་པོ་རེད་འདུག་འབྲེལ་བ་དེ། ད་ཐོག་མ་འདྲ་འདྲ་སོ་སོ་འདྲ་ཅིག་ན་ད་ངས་གོང་ནས་ཞུས་པའི་ང་རང་གི་དང་པོ་ཅིག་རི་མོ་ཤུགས་ཆེན་སྤྲད་མཁན་དེ་པཱ་ལགས་རེད་ཟེར་ངས་ཞུས་རེད་བ། དེའི་སྐབས་སུ་དང་པོ་རི་མོ་དེ་ལ་ང་རང་གི་དེ་ག་འདྲ་རེད་ཟེར་ན། ད་དེ་དུས་སྐབས་བོད་ཀྱི་བྲིས་རྒྱུན་ག་འདྲ་ཡིན། ལུགས་ག་འདྲ་ཡིན་ཧ་གོ་གི་མ་རེད། མགོ་ཚོས་གི་མ་རེད། ཡིན་ན་རི་མོ་དེ་ལ་ཅིག་ཞེན་ཁོག་ད་བག་ཆགས་འདྲ་བོ་ཅིག་སེམས་ཀྱི་ཅིག་འདུ་ཤེས་འདྲ་བོ་ཅིག་དམིགས་བསལ་ཅིག་སླེབས་ནས་རི་མོ་དེ་ལ་དགའ་ཞེན་ཆེན་པོ་སླེབས་སོང་ཨ། ཡིན་ན་དེ་རྗེས་སུ་ཡར་ད་ན་ཡར་སོང་ཡར་སོང་ཅེས་དེ་ཆེན་པོ་ཆགས་དེ་རི་མོ་དགེ་རྒན་ལ་བསྟན་འོང་དུས་དགེ་རྒན་ལགས་དེ་ཀརྨ་སྒར་བྲིས་མ་རེད། ཀརྨ་སྒར་བྲིས་མ་རེད། ང་ཚོ་ཕ་ཡུལ་གྱི་རྒན་ལགས་ཅིག་རེད། རྒན་སྤྱིར་བཏང་ལྷ་བྲིས་ཡག་པོ་རེད། ཁོང་ས་ནས་ཅིག་ཐིག་རྩ་དང་དེ་ནས་ཅིག་ཐང་ཀ་དེ་ཚོ་སྦྱོང་རེད། ཕལ་ཆེར་འདི་འདྲ་ཅིག་ཕར་བལྟ་འདི་དུས་སྐབས་སུ་དེ་དུས་སྐབས་སྨན་བྲིས་འདྲ་མེད་འགྲོ་དྲན་སོང་ར། འོ་ད་དེ་འདྲ་ར་ཅིག་ལུགས་འདྲ་བོ་ཡིན་ས་རེད་མ་གཏོགས་རྒན་ལགས་ཁོ་རང་གི་དེ་འདི་རེད་ཟེར་ཞེ་དྲག་ཞེ་དྲག་ཞེ་དྲག་འགྲེལ་བཤད་འདྲ་ཟབ་པོ་འདྲ་ཅིག་གནང་མ་སོང་ར། འོ་དེ་འདྲ་རེད། ད་གཙོ་བོ་དེ་ཀརྨ་སྒར་བྲིས་དེ་ཕྱིས་སུ་ང་རང་གི་དེ་མི་ཚེ་ནང་ལ་ཅིག་འགྱུར་བ་འདྲ་ཆེན་པོ་ཞིག་ཐེབས་སོང་ར། ཀརྨ་སྒར་བྲིས་ཕར་ཐོག་ལ་ཕར་དབྱིངས་འདྲ་ཞིག་ཞུགས་ཟེར་དགོས་ར། དེ་རྗེས་སུ་རེད། ཨ་ལས་ལགས་སོ་རྒན་ལགས། ད་དེ་ནས་ང་ཚོ་སྤྱིར་བཏང་ལྷ་ལ་ཅིག་ལྷ་བྲིས་ལབ་དུས་ཙམ་པ་ལྷ་མ་བྲིས་གོང་ལ་ཡང་ཅིག་སྔོན་ནས་སོ་སྔོན་ལ་རེད། ཡིན་ནའི་རྗེས་ལ་རེད། ཅིག་ཡང་སོ་སོ་གི་ཅིག་བྱེད་དགོས་ཡ་འགྲོ་ག་རེ་ཡོད་རེད། ད་ངས་ད་ལྟ་གོང་ནས་ཞུས་པ་དང་གི་གཙོ་བོ་ནང་ནས་གཙོ་བོ་དེ་ད་གཞུང་དངོས་རྗེས་གསུམ་ཚང་དགོས་ས་རེད། གཞུང་དངོས་རྗེས་གསུམ་ཟེར་དུས་ད་ང་རང་ཚོ་གི་ལྷ་བྲིས་ཀྱི་འདི་ད་ག་ཚ་ཅིག་དཔེ་ཤག་ཆེད་དུ་མ་ཡིན་པ། འདི་དངོས་གནས་ཀྱི་དགེ་བ་ཐོག་ནས་བཞག་ན་འདྲ་ཅིག་རྩ་ཆེན་པོ་ཞེ་པོ་ཡིན་པ། ད་འདི་ང་ཚོ་གི་ལྷ་ཅིག་བྲིས་པ་ཅིག་གི་དཔེ་ཅིག་ལྷ་ཁང་ཅིག་ནང་བཞག་ན་དེ་ཚང་མ་མི་མང་ཚང་མ་གི་དད་པའི་གི་རྟེན་ཆགས་འགྲོ་གི་འདུག་ད་ཅིག་སྒོམ་ཉམས་ལེན་བྱེད་མཁན་འདི་ཚོ་གི་དམིགས་རྟེན་ཅིག་ཆགས་འདུག་སྒོམ་རྒྱག་པའི་སྐབས་སུ་ང་ཚོ་བསྐྱེད་རིམ་དེ་ཚོ་ལྷ་སྒོམ་འོང་དུས་སྐབས་སུ་ལྷ་ཅིག་དམིགས་བསལ་ཅིག་རྟེན་ཅིག་མེད་ན་ད་ལྷ་དེ་སྒོམ་ཐུབ་གི་མ་རེད་བ། གོང་ནས་ཞུས་པ་ལྟར་རེད། གཙོ་བོ་དེ་ད་ང་ཚོ་ལྷ་འབྲི་བའི་སྐབས་སུ་ལ་སྤྱིར་བཏང་ང་ཚོ་འདྲ་ཅིག་ད་ཞོགས་པ་ཡ་ལྷ་འབྲི་མ་འབྲི་སྐབས་ལ་སྐྱབས་འགྲོ་སེམས་བསྐྱེད་དང་སྐྱབས་འགྲོ་དང་དེ་འདྲ་བ། ད་སྤྱིར་བཏང་གི་ལྷ་ཐང་ཀ་ཁོ་རང་གི་ངོས་ནས་ཡིན་ན་འདྲ་ང་རང་ཚོ་གི་ད་ལྟ་གོང་ནས་ཞུས་པ་ནང་བཞིན་གཞུང་དངོས་རྗེས་གསུམ། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་ཀྱི་དམ་པ། མཇུག་བསྔོ་བ་དམ་པ། ཐང་ཀ་སྐོར་ཚ་ཚ་དེ་སྐྱབས་བསྔོ་བ་སྨོན་ལམ་ཡག་པོ་ཅིག་བྱས་དེ་བྱེད་དགོས་རེད། ཡིན་ན་ཉི་མ་གཅིག་གི་ད་ལས་རིམ་གྱི་ནང་ཅིག་ད་གཙོ་བོ་དེ་གདམས་པ་དེ་གསུང་དགོས་ཡ་དེ་ད་ཅིག་བསྙེན་གནས་ཀྱི་གདམས་པ་ཟེར་ཡ་རེད། གདམས་པ་ངས་གོང་ནས་ཅིག་ཞུས་ཡོང་པ་ལ་དེ་འདྲ་བོ་རེད་འདུག་ད་གཙོ་བོ་དེ་དེ་འདྲ་འདྲ་མེད་འགྲོ། ལགས་འོང་རྒན་ལགས། ད་ད་ལྟ་རྒན་ལགས་ཁྱེད་རང་གིས་བྲིས་གནང་ཡ་དེ་ད་ཀརྨ་སྒར་བྲིས་ཀྱི་ལུགས་རང་བྱས་ནས་འདུག་སེ་བྲིས་གནང་འདུག་ཨ། ད་ང་ཚོ་གི་ལྷ་བྲིས་ལ་འདུག་ལྷ་བྲིས་ཡ་ནང་ལོགས་ལ་ཡ་རྒན་ལགས་ལུགས་འགྲོ་ག་རེ་ག་རེ་ཡོད་རེད་པས། ད་ང་རང་ཚོ་གི་བོད་ལ་རིག་གནས་དཔེ་ཕྱུག་པོ་རེད་བ་ཡ། རིག་པའི་དངོས་གནས་དྲང་གནས་ཀྱི་རིག་གནས་དཔེ་ཕྱུག་པོ། རིག་པའི་གནས་10་ཟེར་གི་རེད། ད་དེ་ནང་རིག་གནས་ཆེ་བ་ལྔ་ཡོད་རེད། ཆུང་བ་ལྔ་ཡོད་རེད་རོ། ད་ཆེ་བ་ལྔ་ནང་ནས་ང་ཚོ་བཟོ་རིག་པ་ཟེར་ཏེ་བཟོ་རིག་པ་ལ་ཅི་བཟོ་ཡང་འབུ་འཕར་བ་དང་གཙོ་བོ་གཉིས་མ་རེད། གཙོ་བོ་དང་འཕར་བ་གཉིས་ཡོད་རེད་བཟོ་ལ། ད་ང་རང་ཚོ་གི་བཟོ་ད་ངས་བཤད་དགོས་ན་ད་ཅི་གཙོ་བོ་དེ་ལུས་ཀྱི་གཙོ་བོ་ལ་འཕར་བ་གཉིས་ཡོད་དེ་རྒྱལ་བའི་ལྷ་ཁང་རྟེན་གསུམ་བཞེངས་མཁན་དེ་གཙོ་བོ་རེད། གཙོ་བོ། དེ་ལ་ལུས་བཟོ་ངག་བཟོ་གསུམ་ཡོད་རེད་ཡང་། ལུས་བཟོ་ཡི་ངག་གི་བཟོ། ལུས་ལག་པ་གཅིག་པུ་གིས་འབྲི་ན་འགྲིག་གི་མ། ངག་གི་བཟོ་ཡོད་རེད། ངག་གི་བཟོ་གཅིག་པུ་འགྲིག་གི་མེད། ཡིད་ཀྱི་བཟོ་ཟེར་གསུམ་ཡོད་རེད། དབྱེ་བ་ཕྱེ་ན། ཡིན་ན་ད་ལྟའི་ལྷ་བྲིས་ཀྱི་བརྒྱུད་པ་འདི་ལ་ལུགས་ག་ཚོད་ཡོད་ཟེར་ཁྱེད་ཀྱིས་བཀའ་འདྲི་གནང་ན་ད་ལུགས་ཆེན་པོ་ལྔ་ཡོད་རེད། ལུགས་ཆེན་པོ་ལྔ། ད་ང་རང་ཚོ་གི་ལུགས་ཆེན་པོ་ནང་ནས་སྔ་ཤོས་སྔ་ཤོས་དང་སྤྱིར་བཏང་གི་ད་ང་རང་ཚོ་གི་གཞུང་གི་དཔེ་ཆ་དེ་ཚོ་ནང་ལ་ཕལ་ཆེར་ད་འདི་ང་ཚོ་དེ་ཚོ་གང་ལ་གང་འཚམ་དེ་ཚོ་ད་ཞིབ་འཇུག་དང་ལ་རྒྱུ་ཁ་གསལ་པོ་ཧ་ཅང་གི་དེ་འདྲ་ཡོད་མ་རེད། ཞེ་གི་དགོན་པ་ཟེར་གྱི་དེ་རེད་འདུག་ཞེ་གི་དགོན་པ་དེ་ཕལ་ཆེར་དུས་རབས་13པ། དུས་རབས་13པ་དེ་རྗེས་སུ་ད་ང་རང་ཚོ་གི་ད་སྨན་ཆེན་གཉིས་སྨན་ཐང་པ་དང་མཁྱེན་བརྩེ་ཆེན་མོ་གཉིས་ལུགས་དེ་ད་དུས་མཉམ་འདྲ་བོ་རེད། ཕལ་ཆེར་ལོ་རྒྱུས་ཁ་ཤས་ནང་དུས་རབས་14པ་ལ་འདུག་ཁ་ཤས་ནང་15པ་འདྲ་བོ། ད་དེ་ཅི་དུས་རབས་14པ་དུས་འགྱུར་འདྲ་མེད་འགྲོ། དེ་འདྲ་བོ་ཆགས་འདུག་དེ་རྗེས་སུ་ད་ང་རང་ཚོ་གི་སྨན་གསར་དང་སྨན་གསར་དེ་ད་གཙང་པ་ཆོས་དབྱིངས་རྒྱ་མཚོ་གི་གསར་གཏོད་གནང་ར་ཁོང་གི་ད་སྨན་གསར་དེ་ད་ཕལ་ཆེར་ཀརྨ་སྒར་བྲིས་དེ་རེད་རེད། དེ་རྗེས་སུ་དེ་རེད། ད་ཀརྨ་སྒར་བྲིས་རེད། ད་ཀརྨ་སྒར་བྲིས་དེ་དུས་རབས་16པ་སོ་སོ་བཏོན་གནང་རེད། དུས་རབས་16པ་སོ་བཏོན་གནང་རེད། དེ་རྗེས་སུ་ད་སྨན་གསར་ཡིན་ས་རེད། སྨན་གསར་དེ་ད་ང་རང་ཚོ་གི་སྨན་གསར་ལ་ད་འདྲ་མིན་གཉིས་སྐད་ཆ་བཤད་གི་འདུག་རོ། ཁམས་ཀྱི་སྨན་གསར་དང་དབུས་ཀྱི་སྨན་གསར་ནི་འོ་དེ་འདྲ་མིན་གཉིས་འདུག་དེ་ལ་ད་ཚོ་ད་ལྟ་དུ་དེ་ལུགས་ཆེན་པོ་ལྔ་ཡོད་རེད། ལགས་སོ། ད་དེ་ནས་ད་ལྟ་དེ་ཞིག་བཀའ་འདྲི་ཞུ་ན་བསམ་སོང་། ད་ང་ཚོ་ད་ལྟ་དྷ་རམ་ས་ལ་ལ་ད་གིན་རྒན་ལགས་ཀྱིས་གསུངས་པ་ནང་བཞིན་དྷ་རམ་ས་ལ་གི་ལམ་ཁ་ཟུར་དུ་བ་ལྷ་བྲིས་མཁན་མང་པོ་འདུག་བ་གསུངས་པ་ནང་བཞིན་དངོས་གནས་ད་ད་ལྟ་སྤྱིར་བཏང་དྷ་རམ་ས་ལ་གཡས་གཡོན་དུ་བ་ད་ལྟ་ལྷ་བྲིས་མཁན་མང་པོ་ཞིག་འདུག་འདུག་འདུག་ད་དེའི་ནང་ལོགས་ལ་ཡ་གཅིག་ཡང་ནང་ལོགས་ལ་ལྟ་དུས་ཙམ་པ་ཁོང་ཚོ་གི་སློབ་མ་སློབ་ཕྲུག་མང་པོ་ཅིག་ཡང་ཕྱི་རྒྱལ་གྱི་དེ་འདྲའི་མི་ཆགས་བསྡད་འདུག་དེ་ཡིན་དུས་ད་ད་ལྟ་རྒན་ལགས་ཀྱིས་ཅིག་སློབ་ཁྲིད་གནང་ས་དེ་ཚོ་སློབ་ཕྲུག་དེ་ཚོ་ཅིག་གི་ཕྱི་རྒྱལ་ཆགས་མང་ཆེ་དེ་ག་རེ་རུ་ཆགས་ཀྱི་ཡོད་མེད་དང་འདི་གང་དེ་ཅིག་གསུངས་དང་། ལགས་སོ། ད་ལྟའི་ང་ཚོ་འདི་སྤྱིར་བཏང་གི་ཀརྨ་ད་ང་འདི་ཀརྨ་སྒར་བྲིས་སྲོལ་རྒྱུན་རི་མོ་སྒྱུ་རྩལ་དར་སྤེལ་གླིང་ཟེར་རེད། ད་ང་ཚོ་འདི་མིང་འདི་རྫིག་པོ་ཞེ་པོ་ཡོད་རེད། ང་ཚོ་འདི་ད་ལྟ་ད་ང་གཉིས་སྐད་ཆ་ཞིག་འདི་ང་རང་ཚོ་གི་སྒྱུ་རྩལ་གླིང་འདི་ལ་ཀརྨ་སྒར་བྲིས་སྲོལ་རྒྱུན་རི་མོ་སྒྱུ་རྩལ་དར་སྤེལ་གླིང་ཟེར་མིང་རེད། འདི་ང་ཚོ་མིང་འདི། འདི་ནང་ལ་སྤྱིར་བཏང་གི་འདི་དབུ་བརྙེས་པའི་སྐབས་སུ་ཡིན་ག་ཅིག་དང་ད་2014ལོ་དབུ་བརྙེས་རེད། དེའི་སྐབས་སུ་ཡིན་ག་ཅིག་རྒྱལ་དབང་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་མཆོག་དང་། སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་རྣམ་གཉིས་ཕེབས་ནས་དེ་མཛད་སྒོ་ང་ཚོ་གི་མཛད་སྒོ་བྱས་རེད་བ། དེ་མཛད་སྒོ་དེ་ཡང་ང་རང་ཚོ་འདི་ད་འདི་བ་ལ་ས་ཆ་ཆུང་ཆུང་རེད། ད་ལྟ་ང་ལྷ་བྲིས་བྱེད་ས་ས་ཆ་ཆུང་ཆུང་རེད། ང་འདི་ཕ་ལོག་ནས་ཀྱི་ད་ང་རྒྱ་གར་གྱི་ཞིང་ཁ་ཆེ་ཆེ་བརླག་ཡོང་། དེ་ནས་ལྷག་པར་དུ་ཀརྨ་སྒར་བྲིས་ཟེར་དེ་ཀརྨ་སྒར་ཆེན་ཡང་ད་དེ་སྒར་ཆེན་དང་སྒར་བྲིས་ཟེར་དེ་སྒར་ཟེར་ན་ང་རང་ཚོ་དེ་སྒར་རྒྱག་དེ་ད་ག་རེ་ག་བ་ཡིན་ན་གུར་ཕུབ་ཡ་དེ་ཡོད་ཡོད་རེད་བ། རྟེན་འབྲེལ་བཟང་པོ་ཅིག་བརྩི་དགོས་རེད། དེ་ལ་བརྟེན་ནས་རྒྱལ་དབང་ཀརྨ་པ་དེ་དེ་ཕེབས་པའི་སྐབས་སུ་ངས་ང་གི་ག་རེ་ཟེར་དགོས་རེད་ག་ཕ་སྒར་རྒྱག་ནས་ད་རྒྱལ་དབང་ཀརྨ་ད་ཐང་ཀ་དེ་ཚོ་ཡར་བསྒྲིགས་བཤམས་ནས་དེ་ནས་རྒྱལ་དབང་ཀརྨ་པ་ཕེབས་ནས་འོ་དེའི་སྐབས་སུ་དེ་འདྲའི་དེ་འདྲ་བྱས་ནས་དབུ་བརྙེས་རེད། ལགས་འོང་རྒན་ལགས། ད་དེ་ནས་སྤྱིར་བཏང་ད་ལྟ་ང་ཚོ་དེང་སང་བོད་ཀྱི་ད་བོད་ནང་ལོགས་ལ་ཅིག་ལྷ་བྲིས་གནང་ཡག་གི་གནས་བབ་དེ་ག་འདྲ་འདྲ་ཅིག་གཟིགས་གནང་འདུག་བས། ད་དེང་སང་འདྲ་ཅིག་ནང་གི་སྤྱིར་བཏང་གི་བོད་ནང་ལ་གི་རིག་གནས་དེ་ཚོ་དཔེ་མ་སྲིད་ཡག་པོ་རེད། ལྷག་པར་དུ་ཁམས་ཀྱི་ཕྱོགས་ནང་ནས་གཙོ་བོ་དེ་ད་ང་རང་ཚོ་གི་སྡེ་དགེ་ཕྱོགས་ནས་དཔེ་མ་སྲིད་ཡག་པོ་རེད། རིག་གནས་ཕྱུག་པོ་རེད། སྡེ་དགེ་གི་སྡེ་དགེ་བཤད་ན་སྡེ་དགེ་དེ་དངོས་གནས་དྲང་གནས་ཀྱི་རིག་གནས་ཀྱི་བང་མཛོད་ལྟ་བུ་དེ་སོ་སོ་ཡིན་ན་ངོས་འཛིན་བྱེད་ཀྱི་ཡོད། རིག་གནས་ག་འདྲ་ཡིན་ན་ད་ང་རང་ཚོ་སྡེ་དགེ་སྤ་གོང་ཆོས་མཛོད་ཆེན་མོ་གི་དུས་རབས་ཕལ་ཆེར་18ནང་ཡང་མིན་ད་སི་ཏུ་ཆོས་ཀྱི་པཎ་ཆེན་གྱི་སྐབས་སུ་རེད་བ། སི་ཏུ་པཎ་ཆེན་གྱིས་ད་དཔེ་མ་སྲིད་སྤྱིར་བཏང་ད་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། ང་རང་ཚོ་བཟོ་རིག་པ་ཐོག་ལ་ཡིན་ན་སི་ཏུ་པཎ་ཆེན་གྱི་དཔེ་ཤུགས་ཆེན་པོ་རེད་བ། དེ་ལ་བརྟེན་ནས་ད་སྡེ་དགེ་ཕྱོགས་དེ་ཚོ་ལ་ད་ཡང་ག་འདྲ་ཡིན་ན་ཡག་པོ་འདུག་དེ་ནས་དེ་ཡ་བོད་ལྗོངས་ཕྱོགས་ནས་ན་ཀརྨ་དགོན་ཆེན་དེ་ཚོ་ལ་ཀརྨ་སྒར་བྲིས་བྲིས་མཁན་ཡག་པོ་རེད། བོད་ནང་ལ་མཁས་པ་མང་པོ་དེ་ཧ་ལས་ཡ་བསམ་གྱིས་མི་ཁྱབ་པ་མཁས་པ་མང་པོ་ད་ལྟ་ལ་ཡོད་རེད། ཡིན་ན་ཡང་དེ་ཡང་ཁ་ཤས་ཀྱིས་ད་ཅིག་གསར་གཏོད་ཀྱི་རྣམ་པ་ཤུགས་ཆེན་པོ་འདྲ་བོ་ཅིག་གསར་གཏོད་ཀྱི་རྣམ་པ་ཤུགས་ཆེན་པོ་འདྲ་བོ་བྱེད་ཀྱི་ཡིན་ཟེར་ནས་ཡང་ཅིག་ད་ཅིག་ལུགས་དང་མ་མཐུན་པ་ཅིག་མང་པོ་ཅིག་བྱེད་འདུག་གི་འདུག་རོ། ད་འདྲ་ཞིག་འདུག་ཁ་ཤས་ཀརྨ་སྒར་བྲིས་ཡིན་ཟེར་ནས་ཡང་ཅིག་རྒྱ་ལུགས་དེ་དཔེ་དེ་སྐོར་ཤུགས་ཆེ་སོང་རྒྱུ་འདྲ་ཅིག་རྒྱ་གི་རི་མོ་དེ་ཏོག་ཙམ་ཤུགས་ཆེ་སོང་རྒྱུ་འདྲ་བོ་དེ་འདྲ་གི་རྣམ་པ་སྣང་འདུག་གི་འདུག་རོ། ད་སྒར་བྲིས་གཙང་མ་གཙང་རྐྱང་བྲིས་མཁན་ཧ་ལས་ཡག་གི་དེ་འདྲ་མཁས་པ་ཆེན་པོ་དཔེ་མང་པོ་འདུག་དེ་ཚོ་དགའ་དགོས་པ་ཅིག་རེད་འདུག་གནང་འོང་རྒན་ལགས། ད་དེ་ནས་ད་ལྟ་རྒན་ལགས་ཀྱིས་སྤྱིར་བཏང་ཀརྨ་སྒར་བྲིས་སྒང་ལ་མང་པོ་ཞིག་གསུངས་གནང་སོང་། དེ་ཡིན་དུས་ད་སྤྱིར་བཏང་ཀརྨ་སྒར་བྲིས་ཁོ་རང་རང་སྒང་ལ་ཡ་མ་ཅིག་ངོ་སྤྲོད་གནང་ཞུས་པ་ཡིན་ན་ད་ཁོ་རང་ཅིག་དཔེ་དེ་གྲ་རྒྱས་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ལ་ཡ་རྒན་ལགས་ཀྱིས་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལ་ཞུ་མ་ཐུབ་ཅིག་ཅིག་རེད། དེ་ཡིན་དུས་ཙམ་པ་ད་ཀརྨ་སྒར་བྲིས་ཀྱི་དེའི་སྒང་ལ་ཡ་རྒན་ལགས་ང་ཚོ་ངོ་སྤྲོད་ད་དེའི་སྒང་ལ་དངོས་གནས་ཅིག་ཡང་མི་གསར་བ་ཅིག་ལ་མཚོན་པ་ཡིན་ན་ལམ་སང་མགོ་ཚོས་ཡ་ཡོད་རྒྱུ་ད་དེ་འདྲས་མདོར་བསྡུས་ཅིག་ང་ཚོ་ངོ་སྤྲོད་ད་དེ་ཀརྨ་སྒར་བྲིས་ཟེར་གྱི་དེ་རེད་བ། ང་རང་ཚོ་གི་དེ་རེད། ཀརྨ་སྒར་བྲིས་ཟེར་ཡ་དེ་ད་དེ་རིང་ཁ་སང་བོད་ནང་ནས་ཀརྨ་སྒར་བྲིས་ཡིན་ཟེར་མཁན་དཔེ་མི་སྲིད་མང་པོ་རེད་འདུག་ད་ང་རང་ཚོ་མདོ་དབུས་ཁམས་གསུམ་ལ་ཀརྨ་སྒར་བྲིས་ཡིན་ཟེར་ད་དར་ཁྱབ་ཆེན་པོ་རེད། སྤྱིར་བཏང་གི་འདྲ་གྱིས་ན་སྔོན་མ་འདྲ་གྱིས་ན་ཀརྨ་སྒར་བྲིས་དེ་དབུས་ལ་དར་ཡོད་ས་རེད་བ། དབུས་ལ་དར་འདུག་བ། ད་དེ་རྗེས་སུ་ཁམས་ལ་དར་ཁྱབ་ཤུགས་ཆེན་པོ་ཞེ་པོ་འགྲོ་རེད། ག་རེ་རེད་ཟེར་ན་ད་ཅིག་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་ཡིན་ན་འདྲ། སི་ཏུ་ཆོས་འབྱུང་ཡིན་ན་འདྲ་ལ་སོགས་པ་ད་ཁམས་ཕྱོགས་ལ་ང་རང་ཚོ་གི་ཀརྨ་སྒར་བྲིས་དེ་དར་ཁྱབ་ཧ་ཅང་ཆེན་པོ་རེད། དེ་སོང་འདྲ་བྱས་ན་ད་མདོ་དབུས་ཁམས་གསུམ་ཡིན་ན་འདྲ་ཀརྨ་སྒར་བྲིས་དར་ཁྱབ་ཤུགས་ཆེན་པོ་རེད་འདུག་ཀརྨ་སྒར་བྲིས་དེ་ལ་ད་ང་རང་ཚོ་གི་སྲོལ་གཏོད་པ་པོ་རྒྱལ་དབང་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་སློབ་མ་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཁོང་སྲོལ་གཏོད་རེད་བ། ཁོང་སྲོལ་གཏོད་རེད། ཁོང་གི་སྲོལ་གཏོད་འོང་དུས་སྐབས་སུ་དེ་ནི་ཁོང་གི་སྤྱིར་བཏང་དང་པོ་དེ་ཁོང་གི་སྨན་བྲིས་ཀྱི་རྒྱུན་ལྷག་འདུག་བ། ཁོང་གི་སྨན་བྲིས་སྦྱོང་དུས་རི་མོ་དེ་ཀརྨ་ནམ་མཁའ་བཀྲ་ཤིས་དེ། དེ་རྗེས་སུ་དེ་ནི་ ཚོས་དང་ད་ཅིག་རུས་དེ་ཚོ་རྒྱ་གར་གྱི་ལི་མ་དང་སྨན་ཐང་ལ་གཞི་བཞག་ནས། ཁོང་གི་སྨན་ཐང་སྦྱོང་རེད་བ། སྨན་ཐང་ཟེར་ན་ང་ཚོ་སྨན་རིགས་རེད་བ། དེ་ལ་གཞི་བཞག་ནས་ད་རྒྱ་ནག་གི་སི་ཐང་གི་རྒྱལ་པོ་ཏཱ་མིང་གི་སྐབས་སུ་སི་ཐང་གི་རྒྱ་ནག་གི་སི་ཐང་ལུགས་དེ་ཡུལ་ལྗོངས་ཀྱི་བཀོད་པ་དེ་དང་ཚོན་མདོག་དེ་ཚོ་དེ་རྒྱ་ནག་ལ་ལེགས་ཆ་བླངས་འདུག་བ། དེ་ཚོ་ལ་ལེགས་ཆ་བླངས་ནས་དེ་ཁོང་གི་ཀརྨ་སྒར་བྲིས་ཟེར་ད་གསར་གཏོད་གནང་རེད། ཁོང་གི་ཀརྨ་པ་མི་བསྐྱོད་རྡོ་རྗེ་གི་སློབ་མ། ད་ཀརྨ་པ་མི་བསྐྱོད་རྡོ་རྗེ་གི་སློབ་མ་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཟེར་ཡ་དེ་སྤྱིར་བཏང་ཀརྨ་པ་ད་ཅིག་སྐུ་ཕྲེང་རིམ་བྱོན་དེ། དེ་ནས་སྐུ་གསུང་ཐུགས་ཀྱི་མཛད་པ་དེ་ད་བསམ་གྱིས་མི་ཁྱབ་པ་ཡིན་དུས། དེ་ནང་ནས་མི་བསྐྱོད་རྡོ་རྗེ་གི་ནང་མི་བསྐྱོད་རྡོ་རྗེ་གི་བཟོ་ཡི་འཕྲིན་ལས་སྤེལ་བ་པོ་དེ་ནམ་མཁའ་བཀྲ་ཤིས་ཡིན་ལབ་ཡོད་རེད། ནམ་མཁའ་བཀྲ་ཤིས། སྤྱིར་བཏང་མི་བསྐྱོད་རྡོ་རྗེ་ཁོ་རང་རི་མོ་མཁྱེན་གྱི་ཡོད་རེད། ཐིག་དཔེ་དེ་འདྲ་བརྩམས་ཡོད་རེད་དེ། ད་བཟོ་ཡི་འཕྲིན་ལས་སྤེལ་བ་པོ། ད་འཕྲིན་ལས་ཟེར་ན་ང་རང་ཚོ་ལས་ཀ་བྱེད་མཁན་འདྲ་བོ་ཅིག་ད་མ་ག་རེ་ཟེར་དགོས་རེད། ཁ་སྐད་ནང་བཤད་ན་དེ་འདྲ་རེད་མེད་འགྲོ། ཨོ་བཟོ་ཡི་འཕྲིན་ལས་སྤེལ་བ་པོ། འཕྲིན་ལས་འདི་ད་ང་ཚོ་བླ་མ་གི་མཛད་པ་འཕྲིན་ལས་ཀྱི་ནང་ནས་བཟོ་ཡི་འཕྲིན་ལས། བཟོ་ཡི་ཟེར་ན་ད་ང་རང་ཚོ་གི་རི་མོ་འབྲི་བ་ལ་སོགས་པ་ད་མང་པོ་ཡོད་རེད་བ། དེ་འཕྲིན་ལས་སྤེལ་མཁན་དེ་ནམ་མཁའ་བཀྲ་ཤིས་ཡིན་ལབ་དགོས་རེད། ད་བཀྲ་ཤིས་རྣམ་གསུམ་བྱུང་དུས་བཀྲ་ཤིས་རྣམ་གསུམ་སྤེལ་བ་ཉི་ཟླ་ལྟར་གྲགས་ཏེ་ཧ་ལས་ཡ་སྐད་གྲགས་ཆེན་པོ་ཞིག་རེད། བཀྲ་ཤིས་རྣམ་གསུམ་ཟེར་ཡ་དེ། བཀྲ་ཤིས་རྣམ་གསུམ་ཟེར་ཡ་དེ་ད་ནམ་མཁའ་བཀྲ་ཤིས། ཆོས་བཀྲ་ཤིས། ཀ་ཤོད་ཀརྨ་བཀྲ་ཤིས་གསུམ་ཞེས་འོང་བྱུང་རེད་བ། ད་དེ་ངས་མདོར་བསྡུས་ཞུས་ན། དེ་རྗེས་སུ་ལ་ད་ནི་ང་རང་ཚོ་གི་སི་ཏུ་ཆོས་ཀྱི་འབྱུང་གནས་རྗེ་སྤྱི་བ་གི་ལུགས་ཟེར་ཡ་དེ་ཀརྨ་སྒར་བྲིས་སྤྱིར་བཏང་རིགས་མི་འདྲ་མི་འདྲ་ཁ་ཤས་ཡོད་རེད། དེ་ལ་ནང་ཚན་ལ་ནི་མ་འདྲ་བ་ཁ་ཤས་ཡོད་རེད། ལགས་འོང་རྒན་ལགས། ད་དེ་ནས་སྤྱིར་བཏང་ད་ལྟ་རྒན་ལགས་ཀྱིས་གསུངས་བཞིན་པ་དེ་ང་ཚོ་ངོ་སྤྲོད་གནང་ཡ་ད་གང་ཟག་ད་ཀརྨ་སྒར་བྲིས་སྒང་ལ་རེད། ད་ཡིན་པས་ནས་སྤྱིར་བཏང་ང་ཚོའི་ལྷ་བྲིས་པ་ལབ་དུས་ཙམ་པ་ཁོ་རང་ད་རྒན་ལགས་ཀྱིས་དངོས་གནས་ཅིག་ཀརྨ་སྒར་བྲིས་ཁོ་རང་སྒང་ལ་ད་དེ་གིས་མང་པོ་གསུང་ཡ་འདུག་ག་དེ་ལབ་དུས་ད་སྤྱིར་བཏང་ང་ཚོ་ལྷ་བྲིས་པ་ལབ་དུས་ཙམ་པ་ད་ལུགས་ད་ལྟ་མང་པོ་ཅིག་གསུངས་པ་ནང་ལོགས་ལ་ད་དངོས་གནས་སྐུ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་ག་ད་ལྷ་བྲིས་ཡ་དེ། ད་ད་ནང་བཞིན་གྱི་འཕྲོད་བསྟེན་སྒང་ལ་བཤད་པ་ཡིན་ན་ད་ལྷ་བྲིས་མཁན་དེ་ཚོ་བར་སྐབས་ཅིག་ནས་དངོས་གནས་ཁོ་རང་མིག་དེ་ཚོ་མ་མཐོང་ཡ་ཆགས་ཡ་གི་དེ་འདྲའི་དཀའ་ངལ་དེ་འདྲ་ཡོད་ས་རེད། ད་ངས་གཙོ་བོ་དེ་རྒན་ལགས་ལ་འདི་བཀའ་འདྲི་ཞུ་ཡ་ཡིན། སྤྱིར་བཏང་ལྷ་བྲིས་ཡ་དེ་ལས་སྐུ་ལས་དེ་ག་ཙམ་ཞིག་ཡོད་རེད། ཁྱེད་རྣམ་པ་གིས་ད་གསུང་དགོས་ཡ་མང་པོ་ཅིག་ཡོད་འདུག་ད་ཡིན་པས་ནས་དེ་ག་ཙམ་གྱི་སྐུ་ལས་བསྐྱོན་ནས་མཐའ་མ་དེ་ལྷ་དེ་བྲིས་ཚར་བའི་རྗེས་ལ་ཡ་ཅིག་སྤྱི་ཚོགས་ནང་ལོགས་ལ་མར་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་མི་མང་གི་ཅིག་བརྩི་འཇོག་རེད། ད་ག་ནང་བཞིན་ལྷ་བྲིས་པ་དེ་ཚོར་ཡ་ང་ཚོའི་སྤྱི་ཚོགས་ངོས་ནས་ཅིག་གདེང་འཇོག་སྤྲད་ཡ་དེ་རྒན་ལགས་ཁྱེད་རང་གིས་བྱས་ན་ད་ལྟའི་ཆ་ལ་ཡ་འདོད་པ་ཁེངས་པ་རུ་བྱུང་གི་འདུག་བསམ་གི་འདུག་དེའི་ཐོག་ལ་དགོངས་ཚུལ་ག་རེ་ཡོད་པས། ད་སོ་སོ་འདྲ་བྱས་ན་དེ་སྔ་བར་དུ་ཀརྨ་སྒར་བྲིས་ད་ཀརྨ་སྒར་བྲིས་ཟེར་དགོས་ན་འདྲ། བོད་ཀྱི་སྲོལ་རྒྱུན་རི་མོ་ལ་དཔེ་དགའ་ཞེན་ཆེན་པོ་རེད། ཞེན་ཁོག་ཆེན་པོ་རེད། སྤྱིར་བཏང་གི་སྲོལ་རྒྱུན་རི་མོ་ཚང་མ་ད་དཔེ་མ་སྲིད་ཀྱི་ང་ཚོ་འཛམ་གླིང་ལ་ཅིག་དེ་ཧ་ཅང་གི་རིན་ཐང་ཆེན་པོ་ཆགས་བསྡད་རེད་བ། ད་ང་རང་ཚོ་གི་ད་ང་ཚོ་གི་དངོས་གནས་རེད། བོད་ཀྱི་རི་མོ་འབྲི་མཁན་སུ་དང་སུ་ཡིན་ན་དཔེ་མ་སྲིད་ཀྱི་དངོས་གནས་ད་ཅིག་བཙན་བྱོལ་ནང་སླེབས་ནས་བཙན་བྱོལ་ནང་ལ་ཅིག་སྔོན་མ་དགེ་རྒན་མང་པོ་ཞིག་ཅིག་རྒན་རབས་པ་མང་པོ་ཞིག་གིས་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད། ཁོང་རྣམ་པ་གི་ད་ཅིག་བྲིས་ཡོད་ཅིག་གི་ཅིག་དགོན་པ་ཁག་ཡིན་ན་འདྲ། སོ་སོ་སྒེར་པ་ཡིན་ན་ཁྱིམ་ཚང་ལ་དེ་དད་པའི་དེ་གི་རྟེན་དཔེ་མང་པོ་ཡོད་ས་རེད། ད་དེ་བཟུང་ད་དེ་སོང་འདྲ་ཅིག་ན་ང་ཚོ་འདྲ་ཅིག་ན་ད་ཕྱིས་སུ་ཡག་སླེབས་ཡོད་རེད། ཕྱིས་སུ་གི་ད་ཅིག་རི་མོ་བྲིས་ནས་དཀའ་ལས་ཞིག་གང་ལ་གང་འཚམ་ད་མང་པོ་ལོ་མང་པོ་བརྒྱབ་རེད། ལོ་མང་པོ་བརྒྱབ་དེ་བྱས་འོང་དུས་ད་ཅིག་གྲུབ་འབྲས་འདྲ་བོ་ཅིག་ང་མ་སོང་ན་ང་ཚོ་འདྲ་ཅིག་ན་ད་ཐང་ཀ་དེ་ལ་དཔེ་མ་སྲིད་དཀའ་ལས་ཁག་པོ་རེད། འདི་དཔེ་ཐང་ཀ་ཅིག་འབྲི་དགོས་ག་ཞིག་ད་དེ་ལ་ཅིག་བརྒྱུད་རིམ་འདྲ་བོ་མང་པོ་ཞེ་པོ་ཅིག་འགྲོ་དགོས་ཀྱི་རེད། བརྒྱུད་རིམ་འདྲ་བོ་ཅིག་མང་པོ་ཞེ་པོ་ཅིག་འགྲོ་འོང་དུས་ད་དེ་ལ་དུས་ཚོད་ཀྱི་ཆ་ནས་ད་དུས་ཚོད་ཀྱི་དཔེ་མ་སྲིད་ཀྱི་དུས་ཚོད་ཡུན་རིང་པོ་ཞེ་པོ་རེད། ཐང་ཀ་ཅིག་འབྲི་དགོས་ན་ལོ་སྐད་ཆ་རེད། ཟླ་བ་མང་པོ་སྐད་ཆ་རེད་མ་གཏོགས་ད་ཉི་མ་གཉིས་གསུམ་ཉི་མ་10་15་ཟླ་བ་གཉིས་གསུམ་གྱི་ཐང་ཀ་བྲི་ཟེར་ཡ་དེ་ང་ཚོ་དཔེ་དཀའ་ལས་ཁག་པོ་རེད། དེ་ནང་བཞིན་གཅིག་གི་ད་མི་མང་གི་བསམ་བློ་གཏོང་ལུགས་དེ་ལ་ཅིག་ཐང་ཀ་འབྲི་ཐང་ཀ་ཟེར་ཡ་དེ་ཅིག་ལས་སླ་པོ་ཅིག་མཐོང་བ་རེད། དེ་ཐང་ཀ་ཅིག་མི་མང་གི་ཅིག་དང་ལྟ་ཤེས་དགོས་ན་དཔེ་དཀའ་ལས་ཁག་པོ་རེད་ཤག་ཙང་། ད་སྤྱིར་བཏང་ང་རང་ཚོ་གི་མི་མང་ཅིག་གིས་ད་ཅིག་ཐང་ཀ་ཅིག་ལྟ་དགོས་ན་ཁོ་མོ་ལ་ཁོ་ལ་ལྷ་བཞག་ན་གི་ལྟ་ཤེས་གི་མ་རེད། མི་མང་ཅིག་ལྟ་གི་ཚོ་གི་ཅིག་ད་ཕ་ལྟ་ས་བཀྲ་བཀྲ་བཀྲ་དང་མདངས། ཚོན་ཁྲ་ཁྲ་འདྲ་བོ་ཡིན་ན་ད་དེ་ཅིག་ཡག་པོ་ཅིག་སྣང་འདུག་ཡོད་རེད་མ་གཏོགས་ད་ལྟ་སྔོན་མ་ཅིག་རི་མོ་གི་རྒྱབ་ལྗོངས་རི་མོ་གི་ལོ་རྒྱུས་རི་མོ་ལྟ་ཤེས་ཟེར་ཡ་དེ་དཔེ་དཀའ་ལས་ཁག་པོ་ཆགས་བསྡད་རེད། དེ་ལ་བརྟེན་ནས་ད་ནི་ང་རང་ཚོ་གི་ཅིག་ལྷ་བྲིས་ཡག་རྒྱུ་དེ་ཚོར་ཆེ་མཐོང་སྤྲད་ཟེར་དགོས་ན་དཔེ་དཀའ་ལས་ཁག་པོ་རེད། ད་ང་རང་ཚོ་གི་འདི་ད་ང་འདྲ་བྱས་ན་འདི་སྒྱུ་རྩལ་གླིང་ཟེར་དགོས་ན་འདྲ་ད་གླིང་ཟེར་ཅིག་ཞེ་དྲག་ཡོད་མ་ཆུང་ཆུང་ཞེ་པོ་རེད། ཡིན་ན་གི་ད་འདི་ནང་ལ་ཅིག་སྔོན་མ་རྒྱལ་དབང་ཀརྨ་པ་ཕེབས་པའི་སྐབས་སུ་ལ་ད་ང་མཛད་སྒོ་སྐབས་སུ་ཕེབས་རེད་བ། དེའི་སྐབས་སུ་ངེད་ཀྱི་འགྲེམས་སྟོན་བྱས་རྒྱལ་དབང་ཀརྨ་པ་ལ་ཚང་མ་གཟིགས་འབུལ་བཅར་དེ་བྱས་པའི་སྐབས་སུ་ཨོ་ད་འདི་ཚོ་དཔེ་མི་སྲིད་ཧང་སང་ཡག་གི་དེ་ད་ལས་གྲུབ་འབྲས་ཡག་པོ་ཐོན་འདུག་འདི་འདྲ་བོ་མུ་མཐུད་ཤུགས་རྒྱག་དགོས་འདུག་མ་འོངས་པ་ཡིན་ན་ཁོང་གི་བཀའ་སློབ་གནང་རེད། མ་འོངས་པ་ཡིན་ན་ང་རང་ཚོ་བོད་པ་གི་ན་གཞོན་ཡིན་ན་འདྲ་འདི་ཚོ་ཚོར་ཤུགས་རྒྱག་དགོས། འདི་ནང་འདི་ཚོ་ལ་མུ་མཐུད་ནས་རྒྱུན་སྐྱོང་ཐུབ་དགོས་ཀྱི་འདུག་མ་གཏོགས་མ་འོངས་པ་འདྲ་བྱས་ན་ང་རང་ཚོ་གི་ད་དབྱིན་ཇི་དེ་ཚོ་ལ་ཚུར་ལྷ་རོགས་བྱེད་ཟེར་ཆགས་ས་རེད་ད་ཟེར། དེ་སོང་ད་ཅིག་འཇར་པན་རེད། ཁོ་རི་ཡ། རྒྱ་མི་ནང་ལ་ང་ཚོ་སྲོལ་རྒྱུན་རི་མོ་འབྲི་མཁན་དཔེ་མ་སྲིད་ཡག་པོ་ཆགས་འདུག་དེ་འདྲ་འདུག་ཨ། སྲོལ་རྒྱུན་རི་མོ་འབྲི་མཁན་དེ་ཡང་ཅིག་གཙང་མ་འདྲ་བོ་ཅིག་བོད་ལུགས་རང་གི་རེད་མ་གཏོགས་ཅིག་ཅིག་མོ་ཌརན་གི་སིམ་སིམ་མ་འདྲ་ར་མ་ལུག་འདྲ་བོ་དེ་འདྲ་འབྲི་མཁན་ཉུང་ཉུང་རེད་འདུག་འོ་དེ་ལ་བརྟེན་ནས་ཅིག་དེ་ཚོ་བླ་མ་འདི་ཚོ་གི་ད་ནི་ཞང་ཀང་ཏཱ་ཡི་སི་ཏུ་རིན་པོ་ཆེ་ཡིན་ན། འོ་ཞང་ཀང་ཏཱ་ཡི་སི་ཏུ་རིན་པོ་ཆེ་ཡིན་ན་ག་ང་ཐེངས་མ་མང་པོ་བཅར་རྒྱུ་བྱུང་སོང་། དཔེ་ཆ་དེ་བཞག་ན་ང་ད་འདི་རི་མོ་བྲིས་དེ་བ་འདི་ཁོང་གི་གནང་རྒྱུ་རེད། འདི་འོག་ལ་སི་ཏུ་ཆོས་འབྱུང་གི་ཕྱག་ཐམ་ཡོད་རེད། ཕྱག་ཐམ་ཁོང་གི་གནང་རྒྱུ། ཁོང་གི་སེམས་ད་ཅིག་བཀའ་སློབ་གནང་ནས་འོ་ད་འདི་ཚོ་རི་མོ་དཔེ་མ་སྲིད་རྩ་ཆེན་པོ་རེད། རི་མོ་ཡག་པོ་ང་ཚོ་བོད་ལ་ བྲིས་རྒྱུན་འདི་ཚོ་ད་མུ་མཐུད་ནས་སྤེལ་དགོས་ཀྱི་འདུག་ཤུགས་རྒྱག་ཤོག་ཟེར་ནས་བཀའ་ཨ་ནི་ཡོང་ནས་གནང་བཀའ་ནན་མོ་གནང་གི་འདུག་དེ་ནས་ད་ལྟ་ད་ལབ་དགོས་ཡ་གཅིག་ལ་ང་ལ་གཙོ་བོ་དེ་ད་ཆེ་མཐོང་སྤྲད་མཁན་ཟེར་དགོས་ན་ང་ལ་ཅིག་དམིགས་བསལ་གྱི་ད་འདི་ང་རང་ཚོ་ལྷ་བྲིས་སྐོར་ད་ལྟ་བར་དུ་གནས་འདུག་པའི་རྒྱུ་རྐྱེན་ད་གཙོ་བོ་དེ་ང་རང་ཚོ་གི་རྩ་བཀའ་དྲིན་ཆེ་ཤོས་ར་ཟེར་དགོས་ན་འདྲ། ཨོ་ད་སྤྲུལ་སྐུ་ཨོ་རྒྱན་རྡོ་རྗེ་རིན་པོ་ཆེ་ཡོད། སྐྱབས་རྗེ་ཨོ་རྒྱན་རྡོ་རྗེ་རིན་པོ་ཆེ་ཁོང་གིས་ཅིག་ད་ཅིག་བོད་མི་རིགས་ལ་ཅིག་བོད་མི་རིགས་ཀྱི་རི་མོ་འདི་ཚོ་ལ་དཔེ་མ་སྲིད་ཞེན་ཁོག་ཆེན་པོ་རེད། ཧ་ལས་ཡག་གི་ཐུགས་མཉེས་པོ་རེད། དེ་འདི་ཚོ་ཁོང་གི་ཅིག་ད་ཅིག་རམ་འདེགས་དང་ཁོང་གི་ཅིག་ད་ཅིག་དེ་འདྲའི་བཀའ་དྲིན་འོག་ལ་ང་ཚོ་ད་ལྟ་བར་གནས་བསྡད་པ་རེད། འདི་རི་མོ་འབྲི་ས་དེ། འོ་ད་ལྟ་གཙོ་བོ་དེ་ང་རང་ཚོ་གི་ད་རི་མོ་དེ་གཙོ་བོ་དེ་བླ་མ་བླ་ཆེན་ཁག་རེད་མ་གཏོགས་མི་མང་གི་འདི་ཚོ་ལ་ད་ཅིག་ཆེ་མཐོང་སྤྲད་ས་གི་འདི་ཚོ་གི་རིན་ཐང་དེ་ཡིན་པ་རྩ་བ་ནས་ཧ་གོ་གི་རེད། དཔེ་དཀོན་པོ་རེད། ཧ་ལས་ཡག་དཀོན་པོ་རེད། དེ་མ་ཚད་ད་ནི་ད་ཁྱོད་རང་ཚོ་གི་ཐང་ཀ་ཟེར་ཡ་དེ་ཅིག་དཔེ་ཤོག་བཟོ་བྱེད་རེད་མ་གཏོགས་དེ་གཞན་གྱི་ཅིག་འདི་གི་རིན་ཐང་དང་རྒྱབ་ལྗོངས་ཀྱི་ལོ་རྒྱུས་འདི་གི་ཅིག་ད་ཁ་ལག་ཅིག་མ་སོང་ན་བྲོ་བ་ཅིག་མྱོང་དགོས་ཀྱི་རེད། ང་རང་ཚོ་གི་སྒྱུ་རྩལ་ཅིག་གི་སྒྱུ་རྩལ་ཟེར་ཡ་དེ་ད་ང་རང་ཚོ་གི་བྲོ་བ་ཅིག་མྱོང་དགོས་ཀྱི། ཁ་ལག་ཅིག་ཡིན་ན་བྲོ་བ་ཅིག་མྱོང་འདི་བྲོ་བ་དེ་མྱོང་ཐུབ་ཀྱི་མ་རེད། མི་མང་ནང་གི་དཔེ་མ་སྲིད་མི་སྐྱ་ཕོ་མོ་ནང་ལ་དཔེ་མ་སྲིད་དཀོན་པོ་རེད། ད་བླ་མ་དེ་ཚོ་ཡིན་ན་ད་ཆོས་ཕྱོགས་ཀྱི་ཐོག་ནས་ཁོང་རྣམ་པ་གི་ད་འདི་ལ་ཐུགས་མཉེས་པོ་གནང་འདུག་གི་ར། ཨོ་དེ་འདྲ་རེད། ལགས་འོང་རྒན་ལགས། ད་ལྟ་རྒན་ལགས་ཀྱིས་དེ་གསུངས་གནང་སོང་། ང་ཚོ་གི་ད་ལྷ་བྲིས་དམིགས་བསལ་སྲོལ་རྒྱུན་སྒང་ལ་ཡ་ཅིག་ཕྱི་རྒྱལ་བ་དེ་ཚོ་གི་དོ་སྣང་ཤུགས་ཆེན་པོ་སླེབས་ཀྱི་འདུག་ལབ་ཅིག་རེད། དེ་ལབ་དུས་ཙམ་པ་ང་རྒན་ལགས་ལ་འདི་ཅིག་བཀའ་འདྲི་ཞུ་ན་བསམ་སོང་། ད་ལྟ་རྒན་ལགས་ཀྱིས་དེའི་སྒང་ལ་ཡ་ད་ལྟ་ང་ཚོ་གི་བོད་པའི་ནང་ལོགས་ནས་ཅིག་བོད་པ་རང་གཞོན་སྐྱེས་དེ་འདྲས་ཀྱིས་ད་ལྷ་བྲིས་སྒང་ལ་ཡ་ཅིག་དོ་སྣང་དང་དབྱིངས་ལ་ག་ཚོད་གཟིགས་ཀྱི་འདུག་ལབ་ཡ་དང་། རེད་རེད། དེའི་སྒང་ལ་ཡ་ཅིག་རྒན་ལགས་ཀྱིས་ཡང་ང་ཚོ་བོད་པ་གཞོན་སྐྱེས་འདི་གི་རྒྱུན་འཛིན་སྒང་ལ་ཡ་ཡོང་དགོས་ཡ་དེ་གལ་གནད་ག་ཚོད་གཟིགས་འདུག་ད་སྤྱིར་བཏང་གི་ངས་དེ་གི་སྐད་ཆ་དེ་གོང་ནས་དེ་བཤད་དགོས་དྲན་སོང་། ངས་དྲན་པ་བརྗེད་སོང་དེ་བ། ད་ལྟ་ག་རེ་ཟེར་ན་ང་རང་ཚོ་གི་འདི་ནང་ད་ད་ག་དང་པ་ལས་ཀ་བྱེད་མཁན་ག་ཚད་ཡོང་བ་རེད། ད་དགེ་ཕྲུག་ག་ཚད་ཡོང་ཟེར་སྐད་ཆ་ཞུ་རེད་བ། ད་དེ་རེད་འདུག་གཞོན་སྐྱེས་ནང་ནས་ཡིན་ག་ཅིག་དང་ད་སྤྱིར་བཏང་གི་ད་འདི་སྔོན་མ་འདྲ་བྱས་ན་ང་ཚོ་2012་13་ཡས་མས་ལ་ད་པ་ཏི་ཀུ་ཟེར་ཡ་ཅིག་ཡོད་རེད་བ། འདི་བ་སློབ་གྲྭ་ཅིག་ང་ཚོ་གི་དེ་ད་བ་ལ་ཅིག་ལྷ་བྲིས་ཁང་ཅིག་ཡོད་རེད། ད་ཅིག་དེ་ནང་དགེ་རྒན་རྒན་ལགས་ཡག་པོ་ད་ལྟ་ཡོད་ས་རེད། ཡིན་ན་ཡང་རྒན་ལགས་ཡག་པོ་ད་ད་དེང་སང་འདྲ་ཅིག་ཕལ་ཆེར་སྤུ་གུ་འདྲ་ཡོད་ས་མ་རེད། ད་སློབ་གྲྭ་འདི་སྔོན་མ་སོང་འདི་སློབ་གྲྭ་ནང་ནས་རྒན་ལགས་འདི་ཚོ་ག་རེ་ལབ་དགོས་རེད་ཟེར་ན། ཁྱོད་རང་ཚོ་སློབ་སྦྱོང་ཡག་པོ་བྱེད། ཡིག་ཚད་མ་འཕྲོད་ན་ད་སློབ་གྲྭ་ནང་ད་རི་མོ་སྦྱོང་ག་གཏོང་གི་ཡིན་ད་ཟེར། རི་མོ་སྦྱོང་ག་འདི་ལྷ་བྲིས་གཏོང་གི་ཡིན་ད་ཟེར། བུ་མོ་འདི་ཚོ་ག་ན་གཏོང་གི་ཡིན་ཟེར། མཚན་བཟོ་ཁང་གཏོང་གི་ཡིན་ད་ཟེར། དེ་འདྲ་བོ་ཅིག་གི་ཤུགས་རྐྱེན་འདྲ་ཅིག་གི་ད་ཅིག་རྒན་ལགས་འདི་ཚོ་གི་ཀུན་སློང་ངན་པ་ཡིན་གྱི་མ་རེད་དེ། སྤུ་གུ་འདི་ཚོ་ད་སློབ་སྦྱོང་བཟོ་བའི་ཆེད་དུ་ཐབས་ཤེས་འདྲ་མིན་སྣ་ཚོགས་ཀྱི་དེ་འདྲ་བཤད་དགོས་ཀྱི་རེད་བ། དེ་འདྲ་མང་པོ་ཅིག་གིས་ད་སློབ་སྦྱོང་མི་འཕྲོད་མཁན་ཡོངས་སུ་རྫོགས་པ་དེ་ཡར་གཏོང་ཡ་གི་འདྲ་བོ་ཅིག་ཁོ་ཚོ་གི་ཅིག་དེ་འདྲ་བག་ཆགས་འདྲ་འདྲ་ཁྱད་མཚར་འདྲ་བོ་བཞག་འདུག་སྤྱི་ཚོགས་ནང་ལ་རེད་བ། ཡིན་ན་ད་ང་རང་ཚོ་གི་གཞོན་སྐྱེས་ནང་ནས་ང་ཚོ་མང་པོ་ཞིག་སླེབས་རེད། ད་འདི་ནི་ང་ཚོ་གི་དེ་ལྷ་བྲིས་སྤྱིར་བཏང་གི་2014་ནས་འགོ་བཙུགས་ནས། ཨོ་2014་ནས་འགོ་བཙུགས་ནས་ད་ང་ཚོ་མདོ་དབུས་ཁམས་གསུམ་གྱི་གཞོན་སྐྱེས་མང་པོ་ཞིག་ཅིག་སླེབས་རེད། འདི་ནང་ད་བོད་ལ་འགྲོ་རྒྱུ་འགྲོ་རེད། ཕར་བོད་ལ་འགྲོ་མཁན་རི་མོ་འབྲི་མཁན་མང་པོ་ཡོད། ཕར་ཕྱི་རྒྱལ་འགྲོ་མཁན་ན་ཁོ་ཚོ་སེམས་ཤུགས་ཡག་པོ་ཞིག་ཡོད། སེམས་ཤུགས་ག་རེ་ཡོད་ཟེར་ན། མ་འོངས་པ་ཅིག་ཕྱི་རྒྱལ་སླེབས་ན་དགོས་ཅིག་རི་མོ་ཅིག་རྒན་ལགས་ཅིག་ཡང་མིན་ན་རི་མོ་ཅིག་སོ་སོ་གི་ཅིག་འབྲི་དགོས་བསམ་གྱི་གི་སེམས་ཤུགས་མང་ཆེ་ཤོས་ལ་ཡོད་མ་གཏོགས། ད་འདི་ལ་ཅིག་དབྱིངས་འདྲ་འདྲ་མེད། ཁྱེད་རང་དེ་འདྲ་ཁྱེད་རང་བྱུང་མ་སོང་། ད་ལྟ་བར་དུ་རེད་བ། ད་ལྟ་ལ་ང་ཚོ་ད་ལས་ཀ་བྱེད་མཁན་ཟེར་གི་ན་དགེ་ཕྲུག་ང་ཚོ་ཁ་ཤས་ཡོད་རེད། ཁོ་ཚོ་ཚང་མ་ཅིག་ཡོད་རེད། ཡིན་ད་སྤྱི་ཚོགས་ཀྱི་མཐོང་སྣང་དེ་ལ་ཅིག་ད་ང་རང་ཚོ་གི་སྒྱུ་རྩལ་ཟེར་ཡ་དེ། ད་ང་ཚོ་རི་མོ་གི་སྒྱུ་རྩལ་འདི་ལ་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྩ་བ་ཉིད་ནས་ཞེ་དྲག་ཞེ་དྲག་ཅིག་ད་དེ་ངས་ད་ལྟ་གོང་དུ་ཞུས་པ་ནང་བྲོ་བ་འདྲ་མྱོང་མ་ཐུབ། རྩ་བ་ནས་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། སྔོན་མ་ང་དེ་སིང་ག་པོར་ལ་འགྲེམས་སྟོན་བཟོ་ཡ་ཅིག་འགྲོ་ཡི། ཐང་ག་འགྲེམས་སྟོན་བྱས་ཡིན། དེ་ད་ཅིག་རྩོམ་པ་པོ་ལོ་རྒྱུས་ཞིབ་འཇུག་པ། རྩོམ་པ་པོ། དགེ་རྒན། ད་དེ་དེང་དུས་ཀྱི་ཀོ་ལེ་ཇི་ན་ད་དེ་མཐོ་སློབ་འགྲོ་འདོད་མཁན་དེ་འདྲ་ཟིག་པོ་ད་གཞོན་སྐྱེས་དེ་མང་པོ་ཞེ་པོ་ཅིག་སླེབས་ནས། དེ་ཁོ་ཚོ་གི་བོད་ཀྱི་རི་མོ་མཐོང་ནས། ལྷག་པར་དུ་ཀརྨ་སྒར་བྲིས་འདི་ཚོ་མཐོང་ནས་ཧང་སང་ཐག་ཆོད་ནས། ད་དེ་འདྲ་ཡག་པོ་འདུག་ཟེར་ནས་དཔེ་མི་སྲིད་དགའ་པོ་ཞིག་འདུག་ཁོ་ཚོ་ཟེར་ནས། ང་རང་ཚོ་གི་དད་པ་གཅིག་པུ་མ་རེད། ཁོ་རང་ཚོ་གི་ཅིག་སྒྱུ་རྩལ་གྱི་རྣམ་པ་ཐོག་ནས་དགའ་པོ་ཞེ་པོ་ཞིག་འདུག་ང་རང་ཚོ་གི་ད་ཅིག་ལྷ་ཅིག་ཡིན་ན་བཤམས་བཞག་ན། དེ་ལ་ཅིག་ད་དད་པ་གི་སྐྱབས་སུ་མཆི་ཟེར་ཡ་རེད་མ་གཏོགས། དེ་ལས་ཕན་རྩ་བ་ཉིད་དུ་ད་མི་སྐྱ་ཕོ་མོ་ནང་ལ་ད་གཞོན་སྐྱེས་ནང་ལ་དེང་སང་མི་འདུག་ཨ་མ་གཏོགས། ངོ་མ་བྱས་ན་ང་རང་ཚོ་གི་གཞོན་སྐྱེས་དེ་ཚོ་གི་སྒྱུ་རྩལ་ལ་དེ་དོ་སྣང་བྱས་ན། མ་འོངས་པ་དེ་སོ་སོ་གི་སྤུ་གུ་ལ་ཕན་དགོས་རེད། ཕན་དགོས་ལ་ར། ང་ཚོ་ཀོང་སྤྲུལ་ཡོན་ཏན་རྒྱལ་མཚན། དོན་གཉེར་རྗེས་འཛིན་བཟོ་རིག་མཐའ་ཡས་ཀྱང་། སྒོ་གསུམ་བཟོ་ལ་ཤེས་ཀྱང་ཀུན་ཀྱང་འདོད་ཟེར། བཟོ་དེ་ང་ཚོ་རི་མོ་དེ་ཧ་གོ་སོང་ན། དེ་ནི་བཟོ་ཡོངས་སུ་རྫོགས་པ་འདི་འགྲོ་གི་རེད་ཟེར། དོན་གཉེར་རྗེས་འཛིན་བཟོ་རིག་མཐའ་ཡས། སྒོ་གསུམ་བཟོ་ལ་ཤེས་ཀྱང་ཀུན་ཀྱང་འདོད་ཟེར་ལ་ཀ་མ་འདྲ་ཅིག་ཨོ་ད་ང་རང་ཚོ་གི་དེང་སང་ཕྱི་གི་དངོས་པོ་ད་དེང་སང་འཇིག་རྟེན་འདི་ཐོག་ལ་ག་འདྲས་ལས་དགོས་གི་ཡིན་ན། ང་རང་ཚོ་གི་ཚང་མ་ཅིག་དཔེ་ཆ་དེ་ག་འདི་ཤེས་པོ་ཅིག་ལས་དགོས་ན། དང་པོ་རི་མོ་ལ་བརྟེན་ནས། རིགས་ལམ་ལ་མ་བརྟེན་ན་ཡོང་ཐབས་མི་འདུག་དེ་ལ་བརྟེན་ནས་ཨོ་དེ་ནི་ཕ་མ་ཡིན་ན་ག་ཅིག་སྤུ་གུ་ལ་ཅིག་སློབ་གསོ་རྒྱག་སྟངས་ཀྱི་ཐོག་ནས་སྒྱུ་རྩལ་ལ་དེ་ཏོག་ཙམ་པ་དབྱིངས་འདྲ་ཞུགས་དགོས་ས་རེད་དེ། དེ་རྩ་བ་ནས་སྒྱུ་རྩལ་ཟེར་ཡ་དེ་ད་ཅིག་ དཔེ་ཆེ་མཐོང་འདྲ་བོ་ཅིག་འདུག་དེ་བྲོ་བ་ན་མྱོང་ཐུབ་ཀྱི་མི་འདུག་བ། དེ་འདྲ་འདྲ་ཆགས་འདུག་ལའོ། ད་ད་ལྟ་རྒན་ལགས་ཀྱིས་དེ་འདྲ་ཞིག་གསུངས་གནང་སོང་། གཞོན་སྐྱེས་ནང་ལོགས་ཅིག་སྒྱུ་རྩལ་སྒང་ལ་ཡ་དེ་ཚོ་གི་དོ་སྣང་མེད་པ་འདྲ་ཞིག་དེ་ཡིན་དུས་ད་དེ་ཚོ་ལ་རྒན་ལགས་ཕར་ཅིག་གཟིགས་པ་ཡིན་ན། ད་མ་འོངས་པ་ལ་ཡ་རྒན་ལགས་ཁྱེད་རང་གི་ལྷ་བྲིས་དེ་ལ་ཡ་ཅིག་རྒྱུན་འཛིན་མཁན། ད་འདི་ཡག་པོ་ཞིག་ཡོང་ས་མ་རེད་བསམ་པའི་སེམས་འཚབ་སྐྱེ་གི་འདུག་ཞུ་ཡ་དང་། རྒྱུན་འཛིན་དགོས་ཡ་དེ་དཔེ་གལ་གནད་ག་ཚོད་གཟིགས་འདུག་ད་ང་རང་ཚོ་གི་ཇོ་རུ་ད་ག་རེ་ཟེར་གི་རེད་ག་ད་མ་འོངས་པ་འདྲ་ཅིག་ནས་ཏན་ཏན་རེད། ད་བོད་ནང་ལ་ཅིག་ན་ཕལ་ཆེར་སེན་ཊར་ཅིག་དགོས་ས་མ་རེད། རི་བོང་གནམ་ལྡིང་གི་ང་ཚོ་གི་ནི་སེན་ཊར་ཅིག་དེ་ཆོག་མི་འདུག་རོ། བོད་ནང་ལ་སེན་ཊར་ཁྱོན་ནས་དགོས་ས་མ་རེད། ཁོ་རང་ཚོ་གི་རིག་གནས་གི་དེ་ག་འདི་ཡིན་ན་རྒྱུན་སྐྱོང་དར་སྤེལ་གནང་ཡག་པོ་གནང་གི་རེད། བཙན་བྱོལ་ནང་ཡིན་ན་ང་རང་ཚོ་གི་ད་ང་ཅིག་བོད་གི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ཅིག་སྒྱུ་རྩལ་ཐོག་ལ་ཡིན། ད་ཅིག་ལྷ་བྲིས་གི་ཐོག་ལ་ཡིན་ན་འདྲ་ཉམས་ཆག་ཞེ་པོ་ཅིག་འགྲོ་གི་འདུག་བ། ཉམས་ཆག་ཧང་སང་ཡང་འགྲོ་གི་རེད་ད། ད་སྔ་མ་འདྲ་ཅིག་ན་བཙན་བྱོལ་ནང་ལ་ང་རང་ཚོ་གི་ལུགས་ཆེན་པོ་ད་ལྟ་ངས་གོང་དུ་ཞུས་པ་དེ་ལུགས་ཆེན་པོ་ལྔ་ཡོད་རེད་ཟེར། གང་། རི་མོ་པར་རིས་རྒྱུ་ལས་སྨན་དཔྱད་གཉིས། བྱེས་ཀྱི་ལུགས་གསུམ་བཀྲ་ཤིས་རྣམ་གསུམ་དང་། དགའ་བྲིས་སོགས་དེ་འབུར་བཟོ་བའང་རང་མཁས་གྱུར་ཟེར་ཏེ། ང་རང་ཚོ་གི་ཆེན་པོ་ད་རི་མོ་པར་རིས་དེ་བལ་ཡུལ་ནས་མར་བཏགས་ཏེ་རི་མོ་དེ་བཏགས་ནས། དེ་ནས་རྒྱུ་ལས་སྨན་ཐང་དང་མཁྱེན་ལུགས། དེ་ནས་བྱེས་ཀྱི་དགོན་པ། དེ་ནས་དགའ་བྲིས་ཟེར་ལྔ་དེ་བཙུགས་ཡོང་དུས། ད་ང་ཚོ་བཙན་བྱོལ་ནང་ནས་ད་སྔ་མ་ཅིག་རྩོམ་འབྲི་འབྲི་མཁན་འདྲ་བོ་དང་སྨན་ཐང་འབྲི་མཁན་དཔེ་མི་སྲིད་རྒན་ལགས་དང་ད་རྒན་རབས་པ་མང་པོ་ཡོད་དེ། ཁོ་མང་ཆེ་ད་ཁོང་རྣམ་པ་ཕེབས་ཚར་འདུག་བ། འོ་ད་བཟོ་འོང་དུས་ད་མ་འོངས་པ་འདྲ་ལ་དཀའ་ལས་ཁག་པོ་རེད་འདུག་ད་འདི་རྒྱུན་སྐྱོང་གི་ད་ཤུགས་རྐྱེན་ངོ་མ་དེ་ད་འདི་རྐྱེན་འདྲ་བོ་དེ་ད་ང་རང་ཚོ་གི་ཁོར་ཡུག་འདྲ་བོ་དེ་ད་སྤྱིར་བཏང་ཆུང་ཆུང་རེད། ཆུང་ཆུང་རེད་བ། དེའི་ཐོག་ལ་ང་རང་ཚོ་གི་སྒྱུ་རྩལ་གི་ཟེར་དགོས་ན་འདྲ། ད་དེ་ལ་ཅིག་ཆེ་མཐོང་འདྲ་ཞེ་དྲག་ཧ་མ་གོ་ནས། དེ་རིན་ཐང་འདྲ་བོ་ཞེ་དྲག་ཧ་མ་གོ་ནས་དེ་འདྲ་རེད་འདུག་ད་གཙོ་བོ་དེ་ད་བླ་མ་རྣམ་པ་གི་ཡག་པོ་ད་ཡག་པོ་བཟུང་འདུག་དགོན་པ་ཁག་གི་ད་ང་ཚོ་ད་ཐང་ག་འབྲི་ས་ད་བླ་མ་རྣམ་པ་བཀའ་དྲིན་རེད་བ། ཁོང་རྣམ་པ་གི་ཅིག་ཆེ་མཐོང་ལ་སྤྲད་ནས་བརྟེན་ནས་ད་འདི་ད་ལྟ་གནས་ད་ལྟ་བར་དུ་གནས་ཐུབ་པ་དེ་ཁོང་རྣམ་པ་བཀའ་དྲིན་རེད་བ། ནའོ་རྒན་ལགས། ད་ད་ལྟ་རྒན་ལགས་ཀྱིས་འདི་མང་པོ་གསུངས་གནང་སོང་། ད་གཞོན་སྐྱེས་ནང་ལ་དགོས་རེད་དགོས་རེད་ཟེར་བ་རེད་རྒན་ལགས། ད་ཡིན་ནའི་ང་ཚོ་གཞོན་སྐྱེས་རྣམ་པ་གིས་ཡང་ང་རྒན་ལགས་ཁྱེད་རྣམ་པ་གིས་གསུངས་པ་ནང་བཞིན་གཞོན་སྐྱེས་རྣམ་པ་གིས་གལ་སྲིད་དགེ་སྦྱོར་མ་རྒྱག་གནས་སྟངས་ཆགས་པ་ཡིན་ན། ད་འདི་རྒྱུན་འཛིན་མཁན་ཅིག་འཚམས་པ་ཞིག་འཚོལ་དགོས་ན་ཡག་ཤོས་སུ་མཐོང་གི་འདུག་རྒན་ལགས་ཀྱིས། ད་མ་འོངས་པ་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ག་རེ་རེད་ཟེར་ན། ད་ལྟ་ང་ས་ལ་རི་མོ་སྦྱོང་མཁན་སྤུ་གུ་ལྔ་ཡོད། གྲྭ་ཕྲུག་ལྔ་ཡོད། གྲྭ་ཕྲུག་ཆུང་ཆུང་རེད། ལགས་སོ། དེ་ད་རིན་སྡིངས་དགོན་པ་གི་གྲྭ་ཕྲུག་རེད། སྤྱིར་བཏང་ད་རིན་སྡིངས་དགོན་པ་གི་ཅིག་བོད་པའི་རིག་གནས་སྐོར་གྱི་སློབ་གྲྭ་ཁག་ལ་བཏང་ཡོད་རེད། ཁོང་རྣམ་པ་གི་ད་གཙོ་བོ་དེ་རྒྱལ་དབང་ཀརྨ་པ་དགོངས་གཞི་རེད་བ། མ་འོངས་པ་ཅིག་བོད་པ་ཟེར་གྱི་རྫོགས་སོང་ན་ཁོ་ཅིག་ང་བོད་ཀྱི་རིག་གནས་དེ་ད་ཅིག་དངོས་གནས་དྲང་གནས་ཀྱི་ཕར་གཙང་མ་འདྲ་བོ་ཅིག་ད་ཅིག་ཉམས་ཆག་ཏུ་མ་སོང་བ་ལྷག་སོང་ན་བསམ་གྱི་ད་དགོངས་གཞི་དེ་ཡིན་གྱི་རེད་དྲན་གྱི་འདུག་ར། ང་རང་འདྲ་ཅིག་ན་རེ་བ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་དངོས་གནས་དྲང་གནས་བོད་ཀྱི་ལོ་རྒྱུས་ནང་ནས་ཟེར་དགོས་ན་འདྲ། ད་ལྟའི་གནས་བབ་ལ་ཡིན་ན་འདྲ། ད་མ་འོངས་པ་ནང་ཆོས་ཀྱི་བསྟན་པ་དེ་ཡང་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་བསྟན་པ་དེ་ཡང་ད་ཅིག་གཙོ་བོ་དེ་ང་རང་ཚོ་དགོན་པ་ཁག་ལ་གནས་ཡོད་རེད་བ། དགོན་པ་ཁག་གི་བླ་ཆེན་ཚོའི་བཀའ་དྲིན་རེད། ད་ནི་དེ་ཡིན་དུས་ད་དགོན་པ་ཁག་ཅིག་ལ་དེ་ང་ཚོ་ལྷག་པར་དུ་བཤད་གྲྭ་ནང་ལ་ཅིག་རིག་པའི་གནས་ཆེན་ལྔ་ལ་ལྷག་པར་དུ་སློབ་གཉེར་མཛད་འདུག་གི་ཡོད་རེད། ཁོང་རྣམ་པ་ད་མང་ཆེ་གི་ཡོད་ཀྱི་རེད་དྲན་གྱི་འདུག་རེད་བ། དེ་ནང་ལ་བཟོ་རེད་ད་མང་པོ་ཅིག་གང་ལ་གང་འཚམ་ཡང་ཅིག་བཟོ་རིག་པ་འདི་ལ་དོ་སྣང་མེད་མཁན་དེ་འདྲ་མང་པོ་གང་ལ་གང་འཚམ་ཡོད་ས་རེད། གཙོ་བོ་དེ་ང་རང་ཚོ་གི་དགོན་པ་ཁག་དེ་ཚོ་གི་ད་ཅིག་འགོ་འཛིན་ནས་ཚོས་ཅིག་དབུ་ཁྲིད་ནས་ཅིག་དེའི་ཐོག་ལ་ཅིག་བཟོ་རིག་པ་ཐོག་ལ་ཅིག་དོ་སྣང་འདྲ་ཅིག་ད་ནི་སོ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 ་གི་ལུགས་གང་འདི་ཡིན་ན་ཁྱད་པར་ཅིག་མི་འདུག་བོད་ཀྱི་སྨན་ཐང་ཅིག་ད་མཁྱེན་ལུགས་བྱེས་དགོན་ཅིག་ལ་སོགས་པ་ཀརྨ་སྒར་བྲིས་གང་འདི་ཡིན་ན་དེ་ཚོ་ཅིག་སློབ་མ་དེ་ཚོ་ལ་ཅིག་བསླབ་ཐུབ་ན་ད་དགོན་པ་ཁག་ལ་ཅིག་འཛིན་ཐུབ་ན་ཡག་པོ་ས་རེད་དྲན་གྱི་འདུག་མ་གཏོགས་དེ་ད་ཅིག་ང་རང་ཚོ་མི་མང་ཁྲོད་ནས་ད་དེ་ཚོ་དེར་ག་ཚོད་མི་ཉུང་ཉུང་རེད། དོ་སྣང་གི་ཆུང་ཆུང་རེད། དགོན་པ་ཁག་དེ་ཚོ་མ་འོངས་པ་ཏོག་ཙམ་ང་རེ་བ་ཆེ་ཤོས་འདྲ་བོ་ཡིན། དེ་ཚོ་བཟོ་གནང་རྒྱུ་གལ་ཆེན་པོ་རེད་འདུག་དྲན་གྱི་འདུག་ལགས་འོང་རྒན་ལགས། ད་ང་ཚོ་སྤྱིར་བཏང་ད་ལྟ་ལྷ་བྲིས་བྲིས་གནང་དུས་ཙམ་པ་ཁྱེད་རྣམ་པ་གིས་ད་ཚོན་མང་པོ་ཞིག་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ད་ཆུ་ཚོན་དང་སྣུམ་ཚོན་ག་རེ་ཡིན་ནའི་རེད་བ། དེ་ཡིན་དུས་ཙམ་པ་ད་རྒན་ལགས་ཁྱེད་རང་རྣམ་པ་གིས་ད་ལྟའི་ཆ་ལ་ཅིག་ག་རེ་རིགས་བེད་སྤྱོད་བཏང་གི་ཡོད་མེད་དེ། ད་ག་ནང་བཞིན་ངས་གོ་ཐོས་བྱས་པ་ཡིན་ན་ད་ལྟ་རྡོ་ཚོན་ཟེར་ཡ་ཅིག་ཡོད་པ་རེད་བ། རེད་རེད་རེད། དེ་ཡིན་དུས་ད་ད་ལྟ་དེང་སང་དེ་ཚོ་བེད་སྤྱོད་བཏང་གི་ཡོད་མེད་དང་། སྤྱིར་བཏང་དེ་རྡོ་ཚོན་ཟེར་ཡ་དེ་རག་ཡ་ལ་དཀའ་ལས་འགྲོ་དེ་ཚོ་ག་འདྲ་ཡོད་རེད། ལགས་སོ། གཙོ་ད་ཚོན་དེ་གི་རྒྱུ་ཆ་རེད་འདུག་ཅིག་ད་ལྟ་དྲི་བ་བཀོད། ཚོན་གི་རྒྱུ་ཆ་ཡིན་ན་འདྲ། ང་ཚོ་རྒྱུ་ཆ་དེ་གཙོ་བོ་རྡོ་ཚོན་རེད། རྡོ་ཚོན་དེ་དཔེ་མ་སྲིད་གི་དེ་ང་ཚོ་བོད་ཀྱི་སྲོལ་རྒྱུན་རི་མོ་ནང་ལ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་རེད། ད་རྡོ་ཚོན་གི་ཆེ་ཆུང་འདྲ་བཤད་དགོས་ན་ད་ལས་སླ་པོ་ཐོག་ནས་བཤད་ན་རྡོ་ཚོན་གི་ཆེ་ཆུང་དང་སྤྱིར་བཏང་ལོ་སྟོང་ཕྲག་སོང་ཡང་ད་མདོག་དེ་ལ་འགྱུར་ཡོད་མ་རེད་ལབ་དགོས་རེད། འདུག་སྟེ། ད་རྡོ་ཚོན་ང་ཚོ་གི་བེད་སྤྱོད་གཏོང་དུས་ང་ཚོ་རྡོ་ཚོན་ད་ལྟ་ཁོ་ན་རེད། རྡོ་ཚོན་དང་ས་ཚོན་གཉིས་རེད། ད་རྡོ་ཚོན་མེད་པ་ཡིན་ན་ས་ཚོན་རེད། ས་ཚོན་གི་རང་བྱུང་གི་ད་ལྟ་མང་ཆེ་གི་ས་ཚོན་ཡིན་ན་འདྲ་རྡོ་ཚོན་ཡིན་ན་འདྲ་རང་བྱུང་གཏེར་ཁ་ལས་ཐོན་པ་རེད། རང་བྱུང་གཏེར་ཁ་ལས་ཐོན་པ་རེད། ད་ནི་ད་རྡོ་ཚོན་གྱི་ང་ཚོ་དེ་ད་འདི་རེད། རྡོ་ཚོན་འདི། ང་ཚོ་འདི་རེད། རྡོ་ཚོན་འདི་རེད། ད་འདི་ནང་ལ་བོད། རྒྱ་ནག་རྒྱ་གར་ནས་ཐོན་པའི་ད་མང་ཆེ་ཤོས་འདི་ནས་ཡོད་རེད། ད་རྩ་བའི་གི་ཚོན་འདི་རེད། རྩ་བའི་གི་ཚོན་འདི་རེད། ད་ང་རང་ཚོ་འདི་རག་ཚར་དེ་མང་ཆེ་ཤོས་དེ་ནི་ཚོན་འདི་ཕལ་ཆེར་ད་རྩ་བའི་ཚོན་ལྔ་ཡོད་རེད། སྤྱིར་བཏང་རྩ་བའི་ཚོན་ལྔ། རྩ་བའི་ཚོན་ལྔ་དེ་ངས་འདི་བར་བྲིས་ཀྱི་ཡོད། ཀ་རག་ཟེར་རེད། བ་ལ། ཚ། མཐིང་། སྤང་། རྩ་བའི་ཚོན་ལྔ། ད་འདི་ལ་བརྟེན་ནས་རྩ་བའི་མཚམས་ལྔ་ལ་བརྟེན་ནས། འོ་དེ་ནས་ང་རང་ཚོ་གི་ཕ་ད་ཡན་ལག་དེ་ཡན་ལག་དགུ་ཡོད་རེད། དེ་ལས་ཕར་བརྒྱུད་ན་32། དེ་ལས་ཡར་བརྒྱུད་ན་152་ཡིན་ས་ཡོད། དེ་ཙམ་ཅིག་ཡོད་རེད། འོ་ད་མང་ཆེ་ཤོས་འདི་རེད། ད་འདི་གང་ལ་ང་ཚོ་དེ་ནས་ད་ཅིག་སྨན་རྩྭ་ཁ་ཤས་ཡོད་རེད། ཡང་སྨན་རྩྭ་ནང་ལ་འགྲོ་བ་དེ་འདྲ། ད་ཅིག་ང་རང་ཚོ་གི་ཞིང་ཁམས་ཟེར་ཡ་འདྲ། རྒྱ་སྐག་ཟེར་ཡ་འདྲ། ད་ཕ་ཡུལ་ནས་དེ་ལ་འདོད་དགོས་རེད། ད་ང་རང་ཚོ་རི་མགོ་ལ་ཡོད་པའི་མེ་ཏོག་འདྲ་འདྲ་མ་ད་དེ་ཚོ་གི་མ་ཕ་ནས་ད་ཅིག་མཚམས་སྦྱོར་བྱེད་ཡ་ལ་དེ་ཚོ་ལ་བྱེད་འདོད་དགོས་རེད། མང་ཆེ་གི་རྫས་སྦྱོར་མ་རེད། རྫས་སྦྱོར་འདྲ་ཅན་ག་ཅིག་དེང་སང་ད་མང་ཆེ་ཡུལ་དེ་རྫས་སྦྱོར་འདྲ་བོ་ཅིག་ཀེ་མི་ཀལ་ཟེར་གི་འདུག་བ། ཁོ་ཚོ་རྫས་སྦྱོར་བྱེད་ག་ཅིག་དེ་ཚོ་ད་ཕ་ད་ས་སྙིང་རྗེ་པོ་ཞུ་ཙམ་མོ། མདངས་ཙམ་མོ་ད་ང་རང་ཚོ་གི་ལས་སླ་པོ་འདྲ་ཡོད་ས་རེད། དེ་ཡིན་ན་གོ་ད་ཅིག་ཡིན་ཐུབ་གི་དེ་རིན་ཐང་འདྲ་ཞེ་དྲག་ཡོད་མ་རེད། ད་འདི་ཚོ་དེ་ལག་ལེན་དུ་དཔེ་ཏོག་ཙམ་དཀའ་ལས་ཁག་པོ་རེད། ད་འདི་ཚོ་ལག་ལེན་དུ་དཀའ་ཞིག་ཏུ་ཐང་ཀ་ཅིག་འབྲི་དགོས་ན་ཡུན་རིང་པོ་ཞེ་པོ་ཅིག་དུས་ཚོད་མ་གཏོང་ན་ལས་སླ་པོ་ཅིག་གི་ད་དེ་རིང་ཞོའི་ཐང་ཀ་ཅིག་མ་ཀ་ཅིག་རི་མོ་རྒྱག་ཚར་ན་འབྲི་དགོས་ན་འབྲི་ཆོག་ཆོག་ཡོད་མ་རེད། འདི་ཚོ་ལ་ད་མཚམས་སྦྱོར་མེ་དང་མ་བྲལ་ཟེར་མེ་དང་བྲལ་ཡ་ཡོད་མེ་ཅིག་རྩ་ལ་བཞག་ནས་ད་ནི་དེ་ལ་འགྱོད་པ་ཤོར་ཡ་ཡོད་མ་ད་ག་ལེ། སྤྲོས་སྤྲོས་བཏང་ནས་འདི་ནས་བཤད་དགོས་ཀྱི་རེད། འོ་མང་ཆེ་ཤོས་དེ་འདྲ་རེད། བས་དུས་ཚོད་མང་པོ་ཞིག་དུས་ཚོད་ད་ལྟ་བཏང་ནས་ད་ལས་ཀ་བྱེད་དགོས་རེད། སྡེབ་སྦྱོར་བྱེད་དགོས་མཚམས་འདི་རེད་བ། དེ་རེད་མ་གཏོགས་ད་ཅིག་དེང་སང་གི་འཇིམ་ཚོན་འདི་ཚོ་ཡིན་ན་ད་འདི་རྫས་སྦྱོར་གྱི་མཚམས་འདི་ཚོ་ཡིན་ན་ཅིག་བྱུག་ཆོག་ཆོག་བཞག་ཆོག་ཆོག་དེ་འདྲ་ཡང་པུ་རི་དུ་མ་ཆུ་ནང་ཅིག་སྤྲོས་སྤྲོས་བཏང་ཚར་དེ་བཞག་ཆོག་ཆོག་ལས་སླ་པོ་ཞིག་འདུག་བ། དེ་འདྲ་ཡོད་མ་རེད། འདི་ཏོག་ཙམ་ལག་ལེན་འདི་ཚོ་ལ་ཉམས་མྱོང་དགོས་ཀྱི་རེད་ཡང་། དཀའ་ལས་ཁག་པོ་ཡོད་རེད། ད་རག་ཡག་དེ་ད་ངས་ད་གོང་ཞུས་པ་ནང་གི་ད་རྒྱ་ནག་དང་བོད། རྒྱ་གར་མང་ཆེ་ཤོས་དེ་ཡིན། ད་འདི་མདོ་མཚམས་ད་དེ་ཡིན་པས། ལའོ་ཀི་ལ། ད་དེ་ཚོ་གང་ལ་རག་ཡག་དཀོན་པོ་ཞིག་ཡོད་ཀྱི་རེད། རེད་རེད་རེད། འདི་དཀོན་པོ་ཞེ་དྲག་ཟེར་གྱི་མི་འདུག་ད་བོད་ནང་ནས་ཡག་པོ་རག་འདུག་གི་འདུག་དཔེ་ན་འདི་ཚྭ་རྒྱ་གར་ནས་རག་གི་ཚྭ་འདི་རེད། ཚྭ་རྡོ། ཚྭ་རྡོ་འདི་རེད། སྨན་རྩིས་ཁང་ལ་ཡོད་འདི། སྨན་རྩིས་ཁང་ཚྭ་རྡོ་རེད་འདུག་བ། ཚྭ་དེ་རྒྱ་གར་ནས་རག་ལི་ཁྲི་རྒྱ་གར་ནས་རག་གི་རེད། ད་ཡིན་ན་རྩ་བའི་མཚམས་ལྔ་དེ་འདི་རེད། ད་རྩ་བའི་མཚམས་ལྔ་དེ་ང་རང་ཚོ་གི་རྩ་བའི་མཚམས་ལྔ་དེ་མང་ཆེ་ཤོས་དེ་ད་བཟོ་དགོས་དགོས་མ་རེད་ལགས། རང་བྱུང་ལ་ཐོན་པ་རེད་བ། བཟོས་ཡོད་མ་རེད་འདི་ན། ང་རང་ཚོ་ལི་ཁྲི་དེ་རང་བྱུང་གཏེར་ཁ་ལས་ཐོན་པའི་གི་རྡོ་ཚོན་རེད། ས་ཚོན་རེད། ཡིན་ན་ཡང་ལི་ཁྲི་བཟོ་ཆོག་གི་ཡོད་རེད། དཀར་པོ་བཟོ་ཐུབ་ཀྱི་ཡོད་མ་རེད། སེར་པོ་བཟོ་ཐུབ་ཀྱི་ཡོད་མ་རེད། དམར་པོ་བཟོ་ཐུབ་ཀྱི་ཡོད་མ་རེད། མཐིང་བཟོ་ཐུབ་ཀྱི་ཡོད་མ་རེད། ད་སྤང་བཟོ་ཐུབ་ཀྱི་ཡོད་རེད། ང་རང་ཚོ་གི་ངོ་མ་བྱས་ན། ད་འདི་སྤང་ང་རང་ཚོ་གི་བོད་ལུགས་ཐོག་ལ་ཡ་ཀོང་སྤྲུལ་ཡང་སྟེང་རྒྱ་མཚོ་ཡིན་ས་རེད། ཕལ་ཆེར་ཁོང་ནང་ཡིན་ས་རེད། ཡ་བཞག་ཡོད་རེད་མ་གཏོགས་སྤང་བཟོ་ན་བཟོ་ཐུབ་ཀྱི་ཡོད་རེད། སེར་པོ་དང་སྔོན་པོ་གཉིས། འདི་བ་ལ་དང་མཐིང་གཉིས་བསྲེས་བརྒྱབ་ན་ལྗང་གུ་ཆགས་འགྲོ་གི་རེད། ཡིན་ན་རྩ་བའི་མཚམས་ལྔ་ནང་འདི་འགྲོ་གི་རེད། དེ་ནི་ཚོན་ལ་དེའི་དྲང་མདོག་དང་ཡང་དྲང་མདོག་དང་དྲོད་མདོག་ཟེར་གཉིས་ཡོད་རེད། དྲང་མདོག་དང་དྲོད་མདོག་ཟེར་གཉིས་ཡོད་རེད། དྲང་མདོག་ཟེར་ན་ག་རེ་རེད། དྲང་མདོག་ཟེར་ན་གྲང་མོ། སོ་སོ་ཁང་པ་གཅིག་ནང་ལ་དཔེ་དེ་ད་ཅིག་གྲང་མོ་འདྲ་བོ་ཅིག་སྔོན་པོ་འདྲ་བོ། སྔོན་པོ་རིགས་ཡོངས་སུ་རྫོགས་པ་གྲང་མོ་འགྲོ་གི་རེད། གྲང་མོ་ཡོད་རེད། གྲང་མོ་ཡོད་རེད། ད་དམར་པོ་འདྲ་འདྲ་ཅིག་སེར་པོ་མ་རེད། སེར་པོ་མ་རེད་ད། དམར་པོ་འདྲ་ཅིག་བྱས་ན་ཅིག་སོ་སོ་ཚ་བ་འདྲ་བོ་ཅིག་སོ་སོ་ཁམས་ལ་ཅིག་སྣང་བ་ལ་ཅིག་མ་དེ་འདྲ་ཡོད་རེད། དེ་ལ་བརྟེན་ནས་དྲང་མདོག་དང་དྲོད་མདོག་གཉིས་ཡོད་རེད་ཟེར་དགོས་རེད། ད་འདི་ང་རང་ཚོ་དཀར་པོ་དེ་ཡང་དྲང་མདོག་དྲོད་མདོག་གཉིས་ཀ་ཁོངས་སུ་ཞེ་དྲག་གཏོགས་མ་རེད། ང་ཚོ་བོད་ལུགས་ཟེར་ན་འདི་ད་ཡ་གྲང་མོ་དྲང་མདོག་ནང་འགྲོ་གི་རེད། འདི་རྒྱུ་མཚན་ག་ཟེར་ན་ང་ཚོ་ཁ་བ་གངས་ཅན་ལྗོངས་ཟེར་ནས་གངས་ཀྱི་ར་བས་བསྐོར་ཡོད་ད། དེ་གངས་ཡིན་དུས་ད་དེ་ཚོ་གྲང་མོ་ནང་ལ་ཡོད་རེད་འདི། འོ་དེ་བཟོ་དགོས་འདུག་དེ་ནི་གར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 ། ད་ཕལ་ཆེར་དེ་འདྲ་ཡིན་ས་རེད། ལགས་སོ་རྒན་ལགས། ལགས་འོང་རྒན་ལགས། ད་དེ་ནས་འདི་ཞིག་བཀའ་འདྲི་ཞུ་ན་བསམ་སོང་། ད་ང་ཚོ་ལྷ་བྲིས་ལབ་དུས་ཙམ་པ་ལ་ཡ་ད་ཡང་དེང་དུས་དང་སྲོལ་རྒྱུན་གཉིས་ཀ་བྲིས་ཡག་གི་ལུགས་སྲོལ་འདུག་སེ་ཡོད་རེད་བ་རྒན་ལགས། རེད་རེད། དེ་ཡིན་དུས་ཙམ་པ་ད་རྒན་ལགས་ལ་ཡ་ཅིག་མཚོན་པ་ཡིན་ན། ལྷ་བྲིས་ཟེར་དེ་ཅིག་བྲིས་དུས་ཙམ་པ་དེང་དུས་དང་སྲོལ་རྒྱུན་གཉིས་ཆར་སྤྲད་ནས་དེ་འདྲ་བྲིས་ན་ཡག་པོ་ཡོད་རེད་དགོངས་ཀྱི་འདུག་བས། ཡང་ན་དེང་དུས་དེང་དུས་སྲོལ་རྒྱུན་སྲོལ་རྒྱུན་ད་ནང་བཞིན་ད་རྒན་ལགས་ག་འདྲ་རོ་ཞེས་པས་སྲོལ་རྒྱུན་དང་ད་དེང་དུས། དེ་དྲི་བ་གལ་ཆེན་པོ་ཞིག་རེད་འདུག་སྔ་མ་འདྲ་ང་འདྲ་བྱས་ན་བོད་ནང་འདུག་འདུག་འདུག་ག་ས་ང་ཚོ་དེ་དུས་ཀརྨ་སྒར་བྲིས་རྒན་ལགས་བསྟེན་ཡོད་རེད། སྲོལ་རྒྱུན་འདི་དེང་དུས་རི་མོ། མོ་ཌརན་རི་མོ་དེ་དཔེ་མ་སྲིད་དགའ་བོ་ཡོད། མོ་ཌརན་རི་མོ་དེ་བྲི་དགོས་ན་ལས་སླ་པོ་ཡོད་རེད་བ། ཡིན་ན་ང་རང་ཚོ་བོད་པ་དེ་ཚོ་ཨོ་ཁོ་ལག་པ་བདེ་བོ་ཞིག་རེད་ད། ཁོ་མཁས་པ་ཞིག་རེད་ད། མོ་ཌརན་རི་མོ་འདི་འདྲ་བོ་འདྲ་བོ་བྲི་གི་འདུག་ཟེར། འདྲ་བོ་འདྲ་བོ་བྲི་ཧང་སང་ཞེ་དྲག་ཡོད་མ་རེད་བ། མི་འདུག་ང་སྦྱོང་མྱོང་ཡོད། དེ་ནས་ཉི་མ་གཅིག་རྒན་ལགས་ཀྱིས་ད་ཁྱོད་རང་གིས་དེང་དུས་རི་མོ་བྲིས་ན་འདྲ་སྲོལ་རྒྱུན་རི་མོ་ལས་འགྲོ་གི་རེད་ཟེར་གསུངས་སོང་བ་ཁོང་གིས། ལས་འགྲོ་གི་རེད་ཟེར། ལས་ཟེར་ན་ད་དེ་ཁོ་རང་ར་མ་ལུག་འདྲ་བོ་ཅིག་དེ་མ་ཉམ་ཉམ་ཆུང་འགྲོ་གི་རེད་བ། ལགས་སོ། དེ་དངོས་གནས་བདེན་པ་ཞེ་པོ་མཐོང་སོང་། དེ་རྗེས་ནས་ངས་དཔེ་དེ་ཁོ་རང་ད་སྲོལ་རྒྱུན་རི་མོ་རྩ་བ་ནས་ལག་པ་མ་འཆང་ནས་བཞག་ཡིན་པ། དེ་ནས་སྲོལ་རྒྱུན་རི་མོ་ཁོ་ན་མ་གཏོགས་དེ་དེང་དུས་རི་མོ་ལ་ཡིན་ད། དེང་དུས་རི་མོ་ལག་པ་རྩ་བ་ནས་འཆང་མེད། དེ་ནས་ད་ང་ཚོ་གི་དེང་དུས་མ་བཟོས་ན་སྲོལ་རྒྱུན་གོ་ཆོད་གི་མ་རེད་ཟེར་ཡ་ཅིག་འདུག་བ། ད་ང་དེ་དཔེ་མི་སྲིད་ཁྱད་མཚར་ཞེ་པོ་མཐོང་གི་རེད། སྤྱིར་བཏང་གི་ད་ཁ་ཤས་ཀྱིས་ལབ་གི་ཡོད་རེད། ང་རང་ཚོ་གི་ད་ཁོ་སྲོལ་རྒྱུན་རི་མོ་མཁས་པ་རེད། དེང་དུས་རི་མོ་མཁས་པ་རེད་ལབ་གི་འདུག་བ། དེ་ངས་ཁས་ལེན་ཐུབ་གི་མི་འདུག་རྩ་བ་ཉིད་ནས། སྲོལ་རྒྱུན་རི་མོ་དང་དེང་དུས་རི་མོ་མཁས་སོང་ཆོག་ཅིག་ཕལ་ཆེར་ཡོད་མ་རེད། ད་དེ་སྲོལ་རྒྱུན་རི་མོ་བྲིས་ན་སྲོལ་རྒྱུན་རི་མོ་གཙང་མ་ཆགས་ཐུབ་གི་མ་རེད། གཙང་མ་ཆགས་ཡོད་མ་རེད། ང་ཚོ་དེ་ང་ཉམས་མྱོང་མང་པོ་ཡོད། ང་ཚོ་ད་མི་ཚེ་ལ་རི་མོ་བྲིས་ཞིབ་འཇུག་བྱས་ནས་དེ་ གང་ལ་གང་འཚམ་ཅིག་གིས་ཨོ་ཁོ་སྔོན་མ་དེང་དུས་རི་མོ་འབྲི་མཁན་ཡག་པོ་རེད་ཟེར། ད་དེང་སང་སྲོལ་རྒྱུན་རི་མོ་འབྲི་གི་ཡོད་རེད་ཟེར་ཡོང་དུས། ཨོ་དེང་དུས་རི་མོ་ཤུགས་རྐྱེན་མེད་མཁན་ཅིག་ཕལ་ཆེར་ཡོད་མ་རེད། དེ་ནང་ཤུགས་རྐྱེན་ཐེབས་ཡོད་རེད། སྲོལ་རྒྱུན་རི་མོ་གཙང་མ་གཙང་རྐྱང་འགྲོ་དགོས་ན་དཀའ་ལས་ཁག་པོ་རེད་འདུག་ད་དེ་དེང་དུས་རི་མོ་དང་སྲོལ་རྒྱུན་རི་མོ་གཉིས་ད་ཁོང་གཉིས་ཀ་གཉིས་ཀ་མཁས་པ་རེད་ཟེར་དཀའ་ལས་ཁག་པོ་རེད། ཡིན་ནའང་ད་མཉམ་འབྲེལ་ཐོག་ནས་དེ་ཚོ་འབྲི་མཁན་མང་པོ་འདུག་བ། དེ་ཚོར་ང་བསམ་འཆར་གོ་གང་ཅི་མེད་རེད་བ། བསམ་འཆར་གོ་གང་ཅི་མེད། ཡིན་ན་ཡང་དེང་སང་གི་ད་ང་རང་ཚོ་གི་སྲོལ་རྒྱུན་རི་མོ་གི་ལྟོ་རག་གི་མ་རེད། ཁ་ལག་རག་གི་མ་རེད་ཟེར་ཡ་ཅིག་ད་བསམ་བློ་ཤུགས་ཆེན་པོ་འདུག་བ། དེ་བསམ་བློ་ཅིག་ཤུགས་ཆེན་པོ་འདུག་ད་དེ་ཁྱད་མཚར་ཞེ་པོ་མཐོང་གི་འདུག་ང་རང་ཚོ་འཛམ་བུ་གླིང་གི་ད་འགྲེམས་སྟོན་ཁང་མིའུ་ཟི་ཡམ་འདི་དཔེ་སྐད་གྲགས་ཆེན་པོ་ཞེ་པོ་འདི་ནང་ད་སྲོལ་རྒྱུན་རི་མོ་དཔེ་མ་སྲིད་གི་ང་རང་ཚོ་གི་རིན་ཐང་ཅིག་བྲལ་སོང་རྒྱུ་དེ་འདྲ། དངོས་གནས་རིན་ཐང་བྲལ་སོང་རྒྱུ་དེ་འདྲ། གོང་མ་ཚ་རྩ་བ་ནས་རྒྱག་མི་ཤེས་མཁན་དེ་སྔོན་ཆད་ཀྱི་བོད་ཀྱི་ཐང་ག་ད་ལྟ་རེ་ཆགས་བསྡད་རེད་བ། བོད་ཀྱི་ཐང་ག་ཆགས་བསྡད་ཡོད་དུས་ད་དེ་རེད་ད། ད་ང་རང་ཚོ་གི་སྒྱུ་རྩལ་ཟེར་གྱི་དེ་སྤྱིར་བཏང་སྒྱུ་རྩལ་བ་ཟེར་གྱི་དེ་ནུབ་ཕྱོགས་པ་ཡིན་ན་གི་སྒྱུ་རྩལ་བ་ཁོ་རང་གི་མི་གསོན་པོ་བསྡད་པའི་སྐབས་སུ་སྒྱུ་རྩལ་དེར་སྐད་གྲགས་འགྲོ་མཁན་དཔེ་དཀོན་པོ་རེད་འདུག་ང་རང་ཚོ་གི་བོད་པ་དེ་ཚོ་གི་ཐང་གང་ལ་ད་ལྟ་པེ་ཤ་མ་རག་ན་ད་གི་ཐང་ག་ཅིག་གི་པེ་ཤ་རག་གི་མི་འདུག་ཟེར། པེ་ཤ་རག་གི་མི་འདུག་ཟེར། ཁོ་ད་དཀའ་ལས་ཁག་པོ་རེད་ཟེར། དེ་ནི་ཕ་མང་ཆེ་གི་ཡུལ་དེ་ལ་ཆེ་མཐོང་ཞེ་དྲག་མེད། ད་ཁོ་ལ་ཅི། དཔལ་འབྱོར་ཐད་ནས་ན་དཔལ་འབྱོར་སྒྲུབ་ཐུབ་གི་མི་འདུག་ད་ཁོ་ལ་ཆེ་མཐོང་འདྲ་ཞེ་དྲག་མེད་ནས་མང་ཆེ་ཤོས་ཕར་གཡུག་ཡོད་གི་ར། དེ་ལ་བརྟེན་ནས། སྒྱུ་རྩལ་ཟེར་ཡ་དེ་སོ་སོ་གི་སྒྱུ་རྩལ་ཟེར་ཡ་དེ་གི་མི་ཚེ་ནང་ལ་སྒྱུ་རྩལ་ལ་ཅི་བྲོ་བ་མྱོང་ཚར་དུས་ཅི་སྒྱུ་རྩལ་དེ་གི་པེ་ཤ་གཅིག་པུ་བསགས། ཁོ་ཚོ་ཆོས་ལུགས་པའི་བསམ་བློ་མེད་ན་ཡང་སྒྱུ་རྩལ་གི་བསམ་བློ་མཁན་དེ་ཚོ་གི་དེ་རེད་འདུག་བ། མི་ཚེ་ལ་ཁོ་རང་གི་སྒྱུ་རྩལ་བསམ་བློ་ཁོ་ན་ལ་མི་ཚེ་འདི་ལ་མཚན་སྙན་གྲགས་མེད་ན་ཁོ་རང་ཤི་བའི་རྗེས་སུ་ད་རྒྱལ་ཁབ་དེ་གི་བདག་དབང་ཆགས་ནས་ཁོ་རང་གི་རྒྱུ་དང་ཅ་དངོས་ལ་སོགས་པ་དེ་རིན་ཐང་བྲལ་སོང་ཅིག་མང་ཆེ་གི་ཆགས་འདུག་བ། མ་གཏོགས་ང་རང་ཚོ་གི་ད་གནས་སྐབས་གཅིག་ལ་ང་རང་ཚོ་གི་ཆ་ཐང་ག་གི་གང་ཁུར་གི་མ་རེད་ཟེར། ད་ང་ཚོ་དེ་བཟོས་ཡོད་ན་ད་དཔེ་མི་རྒྱ་ཆུང་ཆུང་འདྲ་ཐུང་ཐུང་འདྲ་རེད་འདུག་དྲན་འདུག་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་གི་ད་སྐྱེས་ཆེན་དང་གོང་མ་དེ་ཚོ་གི་བྲིས་ཡོད་རྒྱུ་དེ་ལྷག་ཅིག་ང་ཚོ་མཐོང་གི་མ་རེད་དྲན་གི་ཡོད། ལྷ་བྲིས་ཟེར་ཡ་དེ་རང་བཟོ་ཞིག་མ་སླེབས་པ་ཅིག་དགོས་གི་རེད། ད་ཁྱོད་རང་གིས་ཀྱི་ང་རང་ཚོ་གི་ལྷ་བྲིས་ད་དེང་དུས་རི་མོ་མ་བྱས་ན་རྗེས་ལུས་རེད་ཟེར་མཁན་དེ་ཚོ་གི་དང་པོ་ཁྱོད་རང་གི་སྐྱེས་ཆེན་གོང་མ་དེ་ཚོ་དཔེ་ཆ་དེ་ད་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་ཁོང་གི་ཕྱག་བྲིས་གནང་གི་ཅིག་ད་ང་རང་ཚོ་སྐྱེས་རབས་དཔག་བསམ་འཁྲི་ཤིང་ལ་སོགས་པ་དེ་ཚོ་དང་པོ་ཅིག་ཨེ་ཐང་མ་ཐང་ཅིག་ལྟ་དེ་རེད་བ། དེ་ནི་རྗེས་ལུས་ཡིན་ས་རེད་དམ་མ་རེད། འཛམ་བུ་གླིང་ལ་ངང་རིང་ཆོད་པ་ད་དཔེ་མ་སྲིད་གི་བྲིས་བླ་ཆེན་གོང་མ་དེ་ཚོ་བྲིས་མང་པོ་ཡོད་ར། འཛམ་བུ་གླིང་ལ་ངང་རིང་ཆོད་པ་དང་པོ་དེ་འདྲ་བོ་སྐྱེས་པ་བྲིས་ཤེས་མཁན་འདུག་དང་མི་འདུག་ར། ཨོ་དེ་ལས་ལྷག་བྲིས་ཤེས་མཁན་ཡོད་ན་ད་དངོས་གནས་རྗེས་ལུས་ཆགས་སོང་རེད་བ། དེ་འདྲ་བོ་བྲིས་ཤེས་མཁན་མ་ཚད་མེད་མཁན་ཅིག་གིས་ད་ཕ་རྒྱ་དེ་ད་དེ་རྗེས་ལུས་རེད་ཟེར་ག་ན་དཀའ་ལས་ཁག་པོ་ཆགས་འདུག་བ། ཨོ་དེ་རེད། དེ་ལ་བརྟེན་ནས་ད་སོ་སོ་ར་བྱས་ན་དེ་སྲོལ་རྒྱུན་རི་མོ་ཁོ་ན་མ་གཏོགས་ད་དེང་དུས་རི་མོ་དེ་མཉམ་བསྲེས་གི་དེ་འདོད་པ་རྩ་བ་ནས་མེད། ལའོ་རྒན་ལགས། གལ་སྲིད་མཉམ་བསྲེས་བྱས་པ་ཡིན་ན་རྒན་ལགས་ཀྱིས་སྐྱོན་ཆ་ག་རེ་གཟིགས་འདུག་གས། སྐྱོན་ཆ་འདྲ་ཅན་ག་ཅི་དོ་ད་སོ་སོ་གི་ག་རེ་ཟེར་དགོས་རེད་གོ། ད་ངས་ད་ལྟ་གོང་ནས་ཞུས་ཡིན་པ་རང་བཞིན་ཟེར་མ་སླེབས་པ་ཟེར། སྤྱི་ཚོགས་ཀྱི་ལེགས་པའི་ཆ་ནི་མང་པོ་གི་གླེང་ཆོག་གི་རེད་དེ། ད་བོད་ཀྱི་རང་རང་གི་སྲོལ་རྒྱུན་མ་ཉམས་པ་སྐྱེས་ཆེན་གོང་མ་དེ་ཚོ་གི་ཅི་ཕྱག་རྒྱུན་ཟེར་དགོས་རེད་བ། དེ་ཚོ་གི་དེ་མ་ཉམས་པ་དེ་ཚོ་ལ་ཅི་གཅིག་པ་གཅིག་གྱུར་ཐང་ཐུབ་གི་མ་རྩ་བ་ཉིད་ནས་ང་ཚོ་དེ་རྐང་པ་སྙེག་ཐུབ་གི་ཡོད་མ་རེད་དེ། ད་དེ་རྗེས་སུ་ཅི་འཛིན་སོ་སོ་དགའ་ཞེན་འདྲ་ཅིག་གི་དང་བ་དེ་ཅིག་ཐོག་ནས་རེད་བ། འཛིན་འདུག་གི་རེད། ལའོ་རྒན་ལགས། ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ད་རྒན་ལགས་ཕར་ཕུད་ནས་ད་ཡང་ཀརྨ་སྒར་བྲིས་ལུགས་བྲིས་མཁན་ཡིན་ཟེར་མཁན་དེ་འདྲའི་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒན་ལགས་ཀྱིས་ད་མི་གང་ཟག་ཅིག་ཨོ་དེ་ཀརྨ་སྒར་བྲིས་ཀྱི་ལུགས་བྲིས་སྟངས་རང་རེད་ད་ཟེར་ལབ་ཅིག་ཧ་གོ་དགོས་ཀྱི་ཡོད་ན་ཅིག་ང་ཚོ་ཐང་ག་ལ་ལྟ་ནས་ག་འདྲ་ལྟ་ཐུབ་རེད་ཞུ་ཡ་ཡིན། ཨོ་ལགས་སོ། དེ་དྲི་བ་གལ་ཆེན་པོ་འདུག་ད་ཀརྨ་སྒར་བྲིས་ཡིན་ན་ད་སྤྱིར་བཏང་ང་ཚོ་བོད་པ་དང་མི་སྐྱ་ཕོ་མོ་ན་ད་ཀརྨ་སྒར་བྲིས་ཕར་བཞག་དེ་སྤྱིར་བཏང་བྲིས་རྒྱུན་ཆེན་པོ་ག་ཚད་ཡོད། དེ་བྲིས་དེ་ཚོ་མིང་ག་རེ་བྲིས་རྒྱུན་དེ་ཚོ་མིང་ག་རེ་ཧ་གོ་གི་མ་རེད་བ། ད་ཡིན་ནའང་དེང་སང་ཀརྨ་སྒར་བྲིས་ཀརྨ་སྒར་བྲིས་ཟེར་མི་ཚང་མ་གིས་ལབ་འདུག་གི་རེད། བོད་ཕྱི་ནང་གཉིས་ནས་བོད་ནང་ལ་ད་མཁས་པ་ཆེན་པོ་མང་པོ་ཡོད་རེད་པས། ང་ཚོ་འགྲན་ཟླ་དེ་གྲགས་སོང་ཧང་སང་ཡང་མང་པོ་ཡོད་རེད་བ། ད་བཙན་བྱོལ་ནང་ལ་ཀརྨ་སྒར་བྲིས་བྲིས་མཁན་དེ་ཧ་ལས་ཡ་དཀོན་པའི་ཉིན་མོ་སྐར་མ་ལྟར་ཆགས་བསྡད་རེད་བ། ད་ཀརྨ་སྒར་བྲིས་ད་ཅི་ང་ཚོ་གི་འདི་རེད་ཟེར་གི་ན་དེ་དཀའ་ལས་ཁག་པོ་ཆགས་འདུག་ཀརྨ་སྒར་བྲིས་ཀྱི་རི་མོ་ཁྱོན་ནས་རྒྱུས་མངའ་མེད་མཁན་དབྱིངས་མེད་མཁན་ཅིག་ལ་ད་ང་རང་ཚོ་གི་ཅ་ལག་ཅིག་ཡིན་ཀྱང་ད་ཚོང་པ་དེ་ཚོ་གི་གཟི་ཚོང་རྒྱག་མཁན་འདུག་བ། དེ་ཚོ་ལ་དེ་གཟི་ག་འདྲ་ཟེར་བལྟ་གི་སྐད་ཆ་འདྲི་དགོས་དུས་ཁོ་རང་ཚོ་གི་འགྲེལ་བཤད་ཤོར་ཤོར་རྒྱག་ཡོད་མི་འདུག་བ། ཁོ་རང་ཚོ་གི་སོ་སོ་གི་མིག་གི་མྱོང་ཚོར་དེ་ད་ཉམས་མྱོང་འདྲ་ཅིག་ཐོག་ནས་ཚུར་འགྲེལ་བཤད་རྒྱག་དགོས་རེད། ཡིན་ན་ཡང་ད་དེང་སང་གི་བ་ཡི་ཕྱོགས་ནས་ཡ་ད་ཀརྨ་སྒར་བྲིས་འདྲ་བོ་འདྲ་བོ་ཟེར་གི་རེད་བ། ད་ཕ་ད་ས་མི་ལྟ་མི་ཤེས་མཁན་དེ་ཚོ་གི་འདྲ་བོ་འདྲ་བོ་ཆགས་འགྲོ་གི་རེད། རྒྱུ་མཚན་ག་འདྲ་ཟེར་ན། ད་ཀརྨ་སྒར་བྲིས་ཟེར་ཡ་དེ་ཚོན་དང་རི་མོ་མོ་ད་ཅི་ཉམས་གི་ཚུལ་དུ་རུས་ལ་སོགས་པ་ད་ནི་ཚོན་མདོག་ལ་སོགས་པ་ཚང་མ་ཁྱད་པར་ཤེས་དགོས་རེད་མ་གཏོགས་ཚོན་མདོག་གཅིག་པོ་ཐོག་ནས་ཀརྨ་སྒར་བྲིས་འགྲོ་འདུག་ག་ན་དཔེ་དཀའ་ལས་ཁག་པོ་རེད། ད་ཚོ་ཚང་མ་ལྟ་ཤེས་དགོས་རེད་བ། ཚོན་མདོག་གཅིག་པོ་ཟེར་ན་ད་བ་ཡི་ཕྱོགས་ནས་དེ་ཚོ་ང་རང་ཚོ་གི་བོད་པའི་ཐང་ག་ཡིན་ཟེར་ཐང་ག་གི་མིང་ཁུར་ནས་བྲིས་མཁན་དཔེ་མ་སྲིད་མང་པོ་རེད། དེ་ཡིན་ན་ད་དེ་ཚོ་དེ་རྩ་ཐུབ་ཀྱི་ཚུལ་དུ་རུས་དེ་རྩ་ཚང་མ་ཚང་ག་ན་དཀའ་ལས་ཁག་པོ་རེད། དེ་ནི་ཚོན་དང་མདངས་བཅས་ལ་སོགས་པ་ད་ཅི་ཅི་དེང་དུས་ཀྱི་འགྲོ་སྟངས་ཡིན་ཟེར་དགོས་ན་ད་དེ་འདྲ་འདྲ་ཅི་དཀའ་ལས་ཁག་པོ་རེད། དེ་ནང་ནས་ཀརྨ་སྒར་བྲིས་ཡིན་དེ་འདྲ་ད་ཅི་ཚོན་དུ་ཕ་ཅི་ཅ་ཅ་འདྲ་བོ་བཟོས་ཡོད་ཀྱི་འདྲ། ད་ཅི་མང་པོ་ཅིག་གི་བོད་པ་མང་པོ་ཅིག་གི་བཟའ་ཟླ་བཟོ་དགོས་ཅིག་ལ་ད་དེ་ཚོ་ཚང་མ་ཅིག་ཀརྨ་སྒར་བྲིས་ཡིན་པའི་གི་སྣང་བ་འདྲ་ཅི། ཨོ་དེ་ཁོ་ཅ་ཅ་རེད། ད་ཁོ་མདངས་དང་བལྟས་ཟེར་དེ་ད་ང་ཚོ་གཙང་མདངས་འདྲ་འདྲ་རྒྱག་འདུག་ཨ་བསམ་གྱི་སྣང་བ་ཅིག་དང་དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད། ཀརྨ་སྒར་བྲིས་ངས་ད་ལྟ་ཁོང་ལ་ཚུལ་དུ་རུས་འདི་ད་ཁོ་རང་ ཅིག་མཚོན་དོན་ལ་སོགས་པ་བཅས་ལ་སོགས་པ་རི་མོ་ཐོག་ནས་ག་འདྲ་ཡིན་ན་ང་རང་ཚོ་གི་ད་ལྟ་ཤེས་མཁན་ཅིག་ཚོར་ཐུབ་ཀྱི་ཡོད་རེད། ད་མི་ཤེས་མཁན་ཅིག་གིས་ད་མཚོན་དོན་གཅིག་པ་ད་མཁས་པའི་གི་ཚུལ་དུ་རིགས་ལ་ལྟ་ཟེར་ང་ཚོ་ཡོང་ནི་ཡོད་རེད་བ། ད་ནི་བླུན་པོ་གི་སྐྲ་དང་མདངས་ལ་ལྟ་ཟེར། ད་མང་ཆེ་ཤོས་ང་རང་ཚོ་གི་ཐང་ཀ་དེང་སང་ལྟ་ཟེར་མཁན་དེ་ཚོ་གི་ད་ཁོ་ཐང་ཀ་ཡག་པོ་རེད་མི་འདུག་ཞེ་དྲག་གི་ལྟ་ཤེས་ལེ་མ་རེད། ད་སྐྲ་དང་མདངས་ལ། མདངས་ཟེར་ན་ད་ང་ཚོ་འོད་རྒྱག་དེ་ཟེར་འདྲ་བ་ད་ཅི་སྲས་མང་པོ་ཡོད་པའི་སྣང་བ་འདྲ་ཡོད་དེ་འདྲ་རེད་འདུག་བ། དེ་ག་རེ་རེད་ཟེར་ན་ད་ལྟ་མི་ཤེས་མཁན་དེ་གི་དོན་ཧ་གོ་གི་རེད། ཁོ་རང་ག་རེ་ཟེར་ན་སྲས་མང་པོ་འདུག་པས་ཟེར། སྲས་འདུག་ཟེར་ན་ད་དེ་ཡིན་ཆོག་ཡག་ཆུ་ཡག་པོ་ཞེ་པོ་ཡིན་ནོ་ཤ་འདུག་གོ་ར། དེ་རྩ་བ་ནས་མ་རེད། མཁས་པོ་གི་ཚུལ་དུ་རིགས་ལ་ལྟ་དགོས་གི་རེད། ཁོ་རང་ཐིག་ཚད་དང་ལྡན་འདུག་དང་མི་འདུག་རེད་བ། ཚུལ་དུ་རིགས་ལ་ལྟ་དགོས་གི་རེད། ད་དེ་ལས་གོང་དེའི་གོང་ལ་ད་སྐྲ་དང་མདངས་སྲས་ལ་སོགས་པ་ཡོད་དགོས་གི་རེད། ང་རང་ཚོ་ཚང་མ་ཡོད་དགོས་གི་རེད། ད་བླུན་པོ་ཞག་ཏུ་ཞིག་མ་རེད། བླུན་པོ་གི་སྐྲ་དང་མདངས་ལ་ལྟ་ཤེས། ད་སྤུ་གུ་འདྲ་སྐྱེས་ན་ཞག་ཏུ་ཤེས་གི་མ་གཏོགས་གཞན་དག་ཅིག་ཚུལ་དུ་རིགས་ལྟ་ཤེས་གི་མ་རེད། སྐྲ་དང་མདངས་ལ་ཞག་ཏུ་ཞེ་དྲག་ཞེ་དྲག་ད་མཐོང་འདུག་གི་རོ། གཙོ་བོ་དེ་ད་ཞག་ཏུ་ཤེས་གི་ལ་སོགས་པ་ག་འདྲ་འདུག་ད་ལྟ་འདུག་རོ། འོ་དེ་ལ་བརྟེན་པ་འདི་ད་ཅིག་ལྟ་སྟངས་ལ་གི་ན་ངས་ང་འདྲ་ཅིག་ལབ་ཞེ་དྲག་ཞེ་དྲག་ལབ་ཤེས་མ་སོང་ད། འདི་འདྲ་ལྟ་དགོས་རེད་ཟེར་ཡ་ཞིག་རོ། ནའོ་རྒན་ལགས། ལགས། ད་དེ་ནས་རྒན་ལགས་དེ་ཞིག་བཀའ་འདྲི་ཞུ་ན་བསམ་སོང་། ད་སྤྱིར་བཏང་ང་ཚོ་ད་ལྟ་རྒན་ལགས་ལྷ་བྲིས་གནང་གི་ཡོད་རེད། ཡིན་ནའི་འདི་ཕར་ཕུད་པའི་གི་ད་སྤྱིར་བཏང་ལས་ཀ་ག་འདྲ་ཅིག་བྱས་པ་ཡིན་པའི་ནས་ལས་ཀ་ཅིག་བྱེད་ཡ་དེ་ལ་མགོ་ཁོ་རང་བཙུགས་ཡ་ལ་དཀའ་ལས་ཁག་པོ་ཞེ་པོ་ཞིག་རེད། དེ་བས་ཀྱང་མཇུག་སྒྲིལ་ཡ་དེ་དེ་བས་ཀྱང་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་རྒན་ལགས་འདྲ་བོ་མཚོན་པ་ཡིན་ན་ལྷ་བྲིས་གནང་བྱས་ལོ་མང་ཕྱིན་པ་རེད་པ། དེ་ཡིན་དུས་ད་དེ་འདྲའི་ལས་ཀ་དཀའ་ལས་ཁག་པོ་ཅིག་ཐོག་མ་ཉིད་ནས་འགོ་བཙུགས་པ་ནང་བཞིན་གྱི་ད་ལྟ་བར་དུ་དོན་དུ་དེ་གའི་རྒྱུན་གནས་གནས་ཐུབ་ཡ་ལ་རྒན་ལགས་ཁྱེད་རང་ལ་ཅིག་སེམས་ཤུགས་མ་བཟུང་ནས་རེད། ཡང་ན་མིན་ན་གང་སོ་སོ་གི་ལས་ཀ་དེ་དགའ་མོས་རང་གི་བྱས་ནས་ད་ལྟ་བར་དུ་ཅིག་མཐའ་འཁྱོལ་བ་རེད་པས། ཡང་ན་མིན་ན་སོ་སོ་གང་ཟག་མི་གཅིག་གིས་སོ་སོར་ཡ་ཅིག་ཤུགས་རྐྱེན་སྤྲད་གནང་རྒྱུ་ར་ཞིག་རེད་པས། རེད་རེད། ད་དེ་གལ་ཆེན་པོ་ཞིག་རེད། གཙོ་བོ་དེ་མི་སུ་འདྲ་ཞིག་ཡིན་རྒྱུ་ད་སོ་སོ་དབྱིངས་འཇུག་དགོས་རེད་བ། སོ་སོ་ལ་ད་དེ་ལ་དགའ་མོས་འདྲ་བོ་ཅིག་ཟེར་དགོས་ན་འདྲ། དབྱིངས་ཟེར་དགོས་ན་འདྲ། དེ་ཕྱོགས་ལ་ད་ང་རང་ཚོ་གི་བོད་པ་ནང་གི་ད་ཡང་ཁ་ཤས་ཀྱི་ཡང་ཅིག་བག་ཆགས་ཟེར་ཡ་འདྲ། དེ་བག་ཆགས་ཀྱི་ཐོག་ནས་ཡོད་སྲིད་པ་རེད་བ་ཡ། དེ་རེད། ད་སོ་སོ་གཙོ་བོ་དེ་སོ་སོ་གི་དེ་རི་མོ་གི་ཐོག་ལ་དཔེ་མ་སྲིད་དབྱིངས་ཆེན་པོ་ཡིན། དེ་ནང་ནས་ཀརྨ་སྒར་བྲིས་ད་ང་གོང་ནས་ཀརྨ་སྒར་བྲིས་གོང་ལ་དཔེ་མ་སྲིད་གི་ད་སོ་སོ་གི་ཅིག་ག་རེ་ཟེར་དེ་ནང་འདྲ་བོ་ཅིག་ཕར་འཛུལ་ནས་ད་ཅིག་ཕྱི་ལ་ཚུར་བཏང་མ་ཐུབ་ཟེར་དགོས་ན་ག་རེ་ཟེར་དགོས་རེད། དེ་འདྲ་བོ་ཅིག་རྩ་བ་ནས་བློས་གཏོང་མ་ཐུབ་པ། ད་དེ་དོན་དག་དེ་ག་འདྲ་ཞིག་ཉིན་མཚན་ཉིན་གང་ཉིན་མཚན་བསྟུད་ནས་ཁོ་རང་ཉིན་དེ་ཡག་པོ་ཅིག་མ་ཆགས་ན། དེ་ཐོག་ལ་ཕྱི་ལོགས་ཅིག་འཆམ་འཆམ་འགྲོ་དགོས་ན་ཅིག་སྐྱིད་པོ་མེད་རྒྱུ་བདེ་པོ་མེད་རྒྱུ་དེ་འདྲ་འདྲ་ཆགས་ནས་རོ། འོ་དེ་ལ་ཅིག་བློས་གཏོང་མ་ཐུབ་པ། ད་དེ་འདྲ་འདྲ་བོ་ཅིག་དགའ་ཞེན་འདྲ་ཡིན་རེད་འདུག་བ། ད་ནི་ཉིན་ན་ད་གཙོ་བོ་དེ་ང་ས་མཐའ་ད་དེ་འདི་འདྲ་འདི་བ་སླེབས་དེ་མཐུན་རྐྱེན་དེ་ཏོག་ཙམ་སྒྲུབ་མཁན་མེད་ན་ད་རྩ་བ་ནས་ཡོང་དགོས་མི་འདུག་ད་ལྟ་ངས་གོང་དུ་ཞུས་པ་ལྟར་གཙོ་བོ་དེ་རིན་པོ་ཆེ་སྐྱབས་རྗེ་ཨོ་རྒྱན་རྡོ་རྗེ་རིན་པོ་ཆེ་ཁོང་གིས་ད་ཅིག་མཐུན་རྐྱེན་འདྲ་ཟེར་དགོས་ར། ཁོང་གིས་བཀའ་སློབ་དང་ལམ་སྟོན་མང་པོ་ཅིག་བྱས་ནས་དེ་ནི་ཀརྨ་སྒར་བྲིས་དེར་ད་ཁོང་གིས་བདག་པོ་ཡག་པོ་རྒྱག་གི་ཟེར་བཀའ་གནང་རེད། གཙོ་བོ་དེ་མཐུན་རྐྱེན་སྒྲུབ་མཁན་འདྲ་ཁོང་ཡིན། ད་གཙོ་བོ་ནི། རེད་རེད། ད་གཙོ་བོ་དེ་སོ་སོ་དེ་དགའ་ཞེན་ཡོད་རེད། དགའ་ཞེན་གང་ལ་ད་དགའ་ཞེན་ཡོད་གཅིག་པོ་ཅིག་འགྲིག་གི་མི་འདུག་ང་རང་ཚོ་གི་དེ་དགའ་ཞེན་ཡོད་ན་དེ་ལ་མཐུན་རྐྱེན་ཅིག་སྒྲུབ་མཁན་ཅིག་དང་སེམས་ཤུགས་སྤར་མཁན་ཅིག་མེད་ན་འགྲིག་གི་མི་འདུག་རོ། ལགས་སོ། ད་གཙོ་བོ་དེ་དཔལ་རྒྱལ་དབང་སངས་རྒྱས་ཀརྨ་པ་དང་བྱམས་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ། ད་ནི་ལྷག་པར་དུ་དམིགས་བསལ་གྱི་ད་ལྟ་བར་དུ་ང་རང་ཚོ་གི་ད་འདི་ལྷ་བྲིས་ཁང་ལ་ང་རང་གི་མི་ཚེ་ནང་ལ་ཡིན་ན་འདྲ་ཅིག་སྐྱབས་རྗེ་ཨོ་རྒྱན་རྡོ་རྗེ་རིན་པོ་ཆེ་ཁོང་གིས་ཅིག་ད་རི་མོ་དེ་ཁྱོད་རང་ཡང་མིན་ན་ཕྱི་རྒྱལ་ནང་འགྲོ་ཡ་ཡོད་མ་རེད་ཟེར། ཁྱོད་རང་རི་མོ་འབྲི་མཁན་ཡག་པོ་བྱེད་ཟེར། མ་འོངས་པ་ཡིན་ན་བདག་པོ་ཡག་པོ་རྒྱག་ཐུབ་དགོས་རེད་ཟེར། རྒྱུན་སྐྱོང་དགོས་རེད་ཟེར་བཀའ་སློབ་ནན་པོ་ཞེ་པོ་ཅིག་གནང་བ་རེད། ཁོང་གིས་བཀའ་སློབ་གནང་རེད། དེ་ནས་མཐུན་རྐྱེན་ཐོག་ནས་ཡིན་ན་གང་ལ་གང་འཚམ་ད་ཁོང་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་གནས་ཐུབ་པ་དེ་ཁོང་གི་བཀའ་དྲིན་རེད། ལའོ་རྒན་ལགས། ལའོ། ལའོ། ད་དེ་ནས་གོང་དུ་རྒན་ལགས་ཀྱིས་ད་རྒན་ལགས་ཁྱེད་རང་ལྷ་བྲིས་ནང་ལོགས་ལ་གཙོ་བོ་དེ་སྐུལ་སློང་གནང་མཁན་ཐོག་མ་རོ་དེ་ཁྱེད་རང་གི་པཱ་ལགས་པཱ་ལགས་རེད། ཅིག་ཆགས་ཡོད་ས་རེད། རེད་རེད། དེ་ཡིན་དུས་ཙམ་པ་ད་རྒན་ལགས་ལ་ངས་འདི་བཀའ་འདྲི་ཞུ་དགོས་བསམ་སོང་། ཐོག་མ་ཉིད་དུ་རྒན་ལགས་ཁྱེད་རང་གིས་ལྷ་བྲིས་འདི་སྦྱང་དུས་ཙམ་པ་ལྷ་བྲིས་རང་སྤྱི་ཡོངས་ཀྱི་ལྷ་བྲིས་ཅིག་མི་ཤོར་ད་ཀརྨ་སྒར་བྲིས་ཟེར་ཞིག་ཡོད་པ་ད་མཁྱེན་གྱི་ཡོད་མ་རེད། ཡོད་མ་རེད། དེ་ཡིན་དུས་ད་རྒན་ལགས་ཀྱིས་འདིའི་སྒང་ལ་ཕར་ཅིག་འགོ་བཙུགས་བྱས་ད་དེ་འདྲ་ཅིག་ཡོད་འདུག་ཟེར་ཅིག་སྦྱང་ཡ་དེ་ཐོག་མ་ག་ནས་འགོ་བཙུགས་ཡོད་མེད་ད་སུ་རོ་ཅིག་གིས་ལབ་ན་ཡིན་ན། ལགས་སོ་ལགས་སོ། ད་ངས་གོང་ནས་ཞུས་པ་དེ་རེད། སྤྱིར་བཏང་ང་ཚོ་ཕ་ཡུལ་ནས་སྔ་མ་ལྷ་སྦྱོང་སྨན་རིའི་ལུགས་རེད་བ་ལ། ད་ཅིག་རི་མོ་གི་གཞི་འཛིན་ས་འདྲ་བོ་གཙོ་བོ་དེ་དང་པོ་ཅིག་ད་ཅིག་སོ་སོ་གི་དགེ་རྒན་བསྟེན་ས་དེ་ཁོང་རེད། ཡིན་ན་ད་སོ་སོ་གི་ཅིག་ཤུགས་རྐྱེན་འདྲ་བོ་ཅིག་ཀརྨ་སྒར་བྲིས་ཁ་སི་ཕར་ཞུགས་དགོས་ཡ་དེ་གཙོ་བོ་དེ། 1997། དེ་དུས་ང་ལོ་20ཡིན། ཕལ་ཆེར་20ཙམ་ཡིན་ས་ཡོད། 97ཡིན་ན་ལོ་29ཡིན་ན་20ཡིན། དེ་དུས་སྐབས་སུ་ང་ཚོ་རྒྱ་ནག་ཁྲིན་ཏུའུ་ཡོད་ཨ། ཁྲིན་ཏུའུ་ལ་ལོ་ཁ་ཤས་བསྡད་ཡིན་པ། ཁྲིན་ཏུའུ་ལ་ད་ནི་ང་ཚོ་བཀའ་ཤོག་བཀའ་ཤོག་པ། བཀའ་ཤོག་མ་ཟེར་ན་ད་ཅིག་ཆབ་མདོ་གི་ཅིག་ཁྱོད་རང་ཧ་གོ་གི་རེད། ཁྱེད་ཀྱི་བཀའ་ཤོག་ཟེར་རྒྱུ་ཡོད་ས་ཆ་ཆོག་རེད་བ། ད་ན་ལ་ཧ་ལས་ཡག་གི་བཀའ་ཤོག་ཀརྨ་བཀྲ་ཤིས་ཀྱི་ད་ཁོང་ད་བ་རེད་འདུག་བ། བཀའ་ཤོག་ཀརྨ་སྒར་དེ་ནི་དེ་ཚོ་འདི་ཀརྨ་སྒར་བྲིས་མཁན་ཧ་ཅང་མང་པོ་རེད། ཀརྨ་སྒར་བྲིས་མཁན་ཧ་ཅང་མང་པོ་ཡིན་དུས་ཁོ་དགེ་རྒན་ཁོ་གཙོ་བོ་ཀརྨ་སྒར་བྲིས་ཀྱི་ད་ཁ་ཤོག་འདྲ་བོ་ཅིག་མ་སོང་ན་དགེ་རྒན་ཁོང་བསྟེན་རེད། འོ་དེ་རྗེས་སུ་ད་ནི་དེ་ད་རྩ་བ་ཉིད་ནས་ད་གཞན་དག་བྲིས་ལ། ད་ལེགས་པའི་ཆ་ནི་ང་རང་ཚོ་གི་ལེགས་ཆ་ལེན་དགོས་ཀྱི་རེད། གང་ཡིན་ན་ལེགས་ཆ་ལེན་དགོས་ཀྱི་རེད། རྩ་བ་ཉིད་གཞན་དག་བྲིས་ལ་ ལྟ་ཆོག་གི་མ་རེད་ཟེར་ད་རྩ་བ་ནས་ཡོད་མ་རེད། ལེགས་པའི་ཆ་ག་འདི་ནས་ལེན་དགོས་གི་རེད། ང་རང་ཚོ་ཡིན་ན་ཡང་ཅིག་ཀརྨ་སྒར་བྲིས་དེ་འདི་རྒྱ་ནས་ད་ཅིག་དེ་ནས་བཟུང་སྟེ་དེ་ནས་ཀརྨ་སྒར་བྲིས་ཀྱི་གཞུང་དེ་དེ་འགོ་ཚུགས་དེ་དུས་ཚུགས་རྒྱུ་རེད། ནའོ་རྒན་ལགས། ད་ང་ཚོའི་ངོས་ནས་རྒན་ལགས་ལ་ཕར་ད་ལྟ་བཅར་འདྲི་གནང་ཡ་གི་དྲི་བ་དེ་ཚོ་ད་རང་ཡིན། ད་དེ་ནས་རྒན་ལགས་ཡང་ང་ཚོའི་འདི་ན་དྲི་བ་ནང་མ་ཚུད་པའི་གི་ཡང་གནད་འགག་རོ་དེ་འདྲ་ལྷག་ཡོད་ན་རྒན་ལགས་ཀྱིས་ཁ་སྣོན་གནང་རོགས་གནང་ཞུ་ཡ། ད་གཙོ་བོ་དེ་ང་རེ་བ་འདྲ་བོ་ཟེར་གི་རོ་མ་དགོངས་པ། ག་རེ་ཟེར་གི་རོ། ད་ང་རང་ཚོ་གི་ད་ལྟ་ལྷ་བྲིས་རྒན་པ་གི་ཁ་ཤས་ནང་ན་ཡོད་དུ་རེད། རྒན་པ་ང་ཚོ་དཔེ་ཆ་ན་ད་ལྟ་བི་རི་ལ་ད་ལྟ་ལྷ་བྲིས་ཤེས་རབ་ཐུབ་བསྟན་ལགས་འདི་ཁོང་ལྷ་བྲིས་རྒན་པ་རེད་འདུག་སྨན་རི་གི་རྒྱུན་འཛིན་པ་རེད་འདུག་སྨན་རི་ཁོང་གི་འདི་ཁོང་གི་ཕྱག་བྲིས་རེད་འདི། ཁོང་རྣམ་པ་ལ་རྒན་རབས་པ་འདི་ཚོ་ལ་ཅིག་ད་དངོས་གནས་ཆེ་ཆེ་མཐོང་ཡོད་པ་ཐོག་ནས་རེད་བ། ད་དེ་འདྲ་བྱེད་དགོས་ཀྱི་འདུག་དེ་ནི་མ་དགོངས་པ་སྤུ་གུ་འདི་ཚོ་ལ་ཡིན་ན་ཅིག་ད་ཅིག་ལྷ་བྲིས་པ་སྐོར་གཅིག་པུ་མེད་ན་ཡང་ཅིག་རི་མོ་གི་ཐོག་ལ་ཅིག་རིན་ཐང་འདྲ་བོ་དང་སྒྱུ་རྩལ་གྱི་རིན་ཐང་འདྲ་བོ་ཅིག་ཧ་གོ་དགོས་ཅིག་དཔེ་མ་སྲིད་གལ་ཆེན་པོ་རེད་འདུག་དེ་ནི་དགོན་སྡེ་ཁག་ཡིན་ཁ་ཅིག་དང་གི་ཅིག་ད་རིག་པའི་གནས་ཆེན་ལྔ་གི་ཁོང་རྣམ་པ་གི་སློབ་གཉེར་གནང་གི་འདུག་ཡོད་རེད། དེ་ནང་ནས་བཟོ་རིག་པ་ལྟ་བུ་ཅིག་དར་སྤེལ་གཏོང་ཡ་དང་དེ་བརྒྱུད་པ་འཛིན་ཡ་དེ་ལུགས་དེ་ག་འདྲ་ཡིན་མ་ཚང་མ་ཅིག་གོ་རྟོགས་ཐུབ་པ་ཅིག་ཟབ་སྦྱོང་སྤྲད་དགོས་ན་འདྲ་ག་འདྲ་བྱེད་དགོས་ན་དེ་ཚོ་མ་ཅིག་རྒྱུན་སྐྱོང་ཐུབ་གི་ཅིག་གལ་ཆེན་པོ་རེད་འདུག་དྲན་གི་འདུག་ལགས་འོང་རྒན་ལགས། ད་རྒན་ལགས་རོ་མཚོན་པ་ཡིན་པས་ན་ད་ལྟ་འཛིན་གྲྭ་འགྲོ་བཞིན་པ་རེད་ཤག་ད་ཡིན་པས་ནས་ང་ཚོ་ཕར་འབོད་སྐུལ་ཞུས་པ་ནང་བཞིན་གྱི་རྒན་ལགས་ཀྱིས་ཡིན་དང་ཡིན་ལབ་ཅིག་དགའ་མོའི་ངང་ནས་ནི་ང་ཚོ་བཅར་འདྲི་དང་ལེན་གནང་། ང་ཚོ་མཉམ་དུ་དུས་ཚོད་བཏང་། ད་ནང་བཞིན་དངོས་གནས་ཁོ་རང་བཀའ་མོལ་ལྷུག་པོ་གནང་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་འོང་། འོ་ལགས་སོ། དེ་ནས་ད་ཁྱེད་རྣམ་པ་ད་ལྟ་བོད་ཀྱི་བང་ཆེན་གསར་འགོད་པ་འདི་ན་སླེབས་ནས་དེ་ནས་ད་ངས་སྒྱུ་རྩལ་གླིང་ཟེར་དགོས་རེད་བ། ད་ཆུང་འདི་ལྷ་བྲིས་ཁང་ཆུང་ཆུང་ཅིག་རེད། འདི་ནང་ལ་སླེབས་ནས་དེ་ནས་ང་ཚོ་དེ་རིང་བོད་ཀྱི་སྲོལ་རྒྱུན་རི་མོ་དེ་ནས་ཀརྨ་སྒར་བྲིས་སྐོར་ལ་ད་ཅིག་སོ་སོ་གི་ཡིན་ན་ཤེས་ཡོད་ཀྱི་ཁེ་ཁུངས་ཅིག་མི་འདུག་སྟེ་ད་ཉམས་མྱོང་གི་ཐོག་ནས་དེ་ཚོ་ཕར་ཞུ་ཁུལ་བྱས་ཡིན། དེ་ནས་གོ་སྐབས་སྤྲད་པ་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ། གནང་འོ་རྒན་ལགས། གནང་། གཟིགས་མང་ལྷན་རྒྱས། ཐེངས་དེའི་ཡང་གླིང་ལྷ་བྲིས་ལགས་དང་ལྷན་དུ་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་དེའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།